དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་གཏེར་ཆེན་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོས་རབ་ཏུ་གཏུགས་ཏེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འབྲལ་བར་མེད་པར་རྗེས་སུ་བཟུང་དུ་གསོལ། རྣམ་ཐར་ཚུལ་ཁྲིམས་གསེར་གྱི་ས་གཞིའི་སྟེང་། ཏིང་འཛིན་པདྨའི་རི་གླིང་བཀོད་པས་མཛེས། ཤེས་རབ་ཉི་ཟླའི་སྣང་བས་ཕྱོགས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། གངས་ཅན་ཞིང་དུ་ཐུབ་བསྟན་རིན་པོ་ཆེ། སྙིང་རྗེས་གསར་དུ་འདྲེན་པའི་ཤིང་རྟ་པ། ཞི་བ་འཚོ་དང་མཚོ་སྐྱེས་བླ་མ་སོགས། འཕགས་བོད་ལོ་པཎ་ཚོགས་ལ་གཅིག་ཏུ་གུས། ཟབ་རྒྱས་སྨིན་གྲོལ་བདུད་རྩིའི་བདག་ཉིད་ཅན། བློ་གྲོས་ལང་ཚོ་16་ཆ་ཅན། ཐུབ་བསྟན་ནོར་བུའི་ཁྲི་ལ་དབུགས་དབྱུང་བ། འཇམ་མགོན་བླ་མ་རྣམ་གཉིས་སྙིང་དབུས་འདུད། ཚེ་རབས་ཀུན་ཏུ་སྲིད་ཞིའི་བདག་ཉིད། ཐབས་མཁས་ཟབ་མོའི་ཕྱག་གིས་ཡོངས་བཟུང་ཞིང་། བྱང་ཆུབ་སྙིང་པོའི་ལམ་མཁན་ཀརྨ་པ། མི་ཕྱེད་དད་པས་སྤྱི་བོས་གཙུག་གིས་བསྙེན། པདྨའི་རྒྱལ་ཚབ་རྒྱལ་བསྟན་འགྲོ་བའི་མགོན། རྣམ་འདྲེན་སྐྱེ་དགུའི་གཙུག་ན་རབ་མཛེས་པ། བྱམས་མགོན་ཆོས་ཀྱི་རྒྱལ་པོ་རྡོ་རྗེ། པདྨ་དོན་ཡོད་ཉིན་བྱེད་ཞབས་ལ་འདུད། ཕྱོགས་དུས་རྒྱལ་ཀུན་ངོ་བོ་པདྨ་འབྱུང་། མདོ་སྔགས་ཟུང་འཇུག་བསྟན་པ་སྤེལ་བའི། མཁྱེན་བརྩེའི་འོད་ཟེར་རྒྱལ་བའི་མྱུ་གུ་སོགས། ཐེག་མཆོག་བསྟན་པའི་རྒྱལ་མཚན་གསོལ་བ་འདེབས། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། རགས་པར་ཞལ་གཅིག་ཕྱག་གཉིས་སྤྱན་བདུན་མ། ཡུམ་གྱུར་ལུས་པ་རྣམས་ལ་ཕྱག་འཚལ་ལོ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པའི་མགོན། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་དྲོངས། འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཚུལ་བཞིན་དུ་ལེགས་པར་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་ཞུ། ད་དེ་རིང་ཕྱོགས་མཐའ་ཁག་ནས་ཕེབས་པའི་མཆོག་གི་སྤྲུལ་པའི་སྐུ་རྣམ་པ་ཚོ། ད་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་དབུ་ལ་བཞུགས་པའི་མཆོག་གི་སྤྲུལ་པའི་སྐུ་རྣམ་པ་ཚོ་དང་། དེ་བཞིན་དུ་སྐྱབས་གནས་འཕགས་པའི་དགེ་འདུན་འདུས་པ་རྒྱ་མཚོ་དང་། གོས་དཀར་ལྕང་ལོ་ཅན་གྱི་སྡེ་གཙོ་བོར་གྱུར་པའི་གློ་བུར་ལྷགས་པ་དང་གཉུག་མར་གནས་པའི། དེ་ནས་འདི་ན་ཆེད་དུ་ཆོས་གསན་པའི་ཆེད་དུ་ཕེབས་པ་ཐམས་ཅད་ལ་ཐོག་མར་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་དེ་རིང་དམིགས་བསལ་ཟུར་དུ་ད་འདི་དང་དེ་ཟེར་ནས་རེ་རེ་བཞིན་དུ་ཞུ་མ་དགོས་པ། རིན་ཆེན་གཏེར་གྱི་མཛོད་ཆེན་མོའི་དབང་དང་ལུང་འདུག་ཟེར་མར་འདོན་ཡ་རེད། དེ་ནས་ད་སྤྱི་བཏང་ལོ་རྒྱུས་ཀྱི་ཆ་ནས་ད་དམིགས་བསལ་ད་ལྟ་ཞུ་མ་དགོས་པ་བྱས། པོད་ཁ་བའི་ནང་ལོགས་ལ་ཡ། དེ་ནས་སྤྱི་བཏང་གི་ལོ་རྒྱུས་ཕྱོགས་བསྡོམས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་དང་སྦྲགས་ནས་ཅིག་གང་ཤེས་ཅི་ཤེས་ཅིག་མར་ད་འགྲེལ་བཤད་ཟེར་ན་མི་འདུག་ངོ་སྤྲོད་ཟེར་ན་མི་འདུག་ཁོ་ཚིག་དང་སྦྲགས་བྱས་ནས་མར་ཞུས་བཞག་ན། སོ་སོའི་རང་སྟོབས་ཀྱིས་བཤད་བསྡད་པའི་བཟོ་འདྲ་ཅིག་གཅིག་རེད་གཉིས་རེད་གསུམ་རེད་ཟེར་ནས་མང་པོ་ཞུས་བསྡད་པའི་དུས་ཚོད་འཕྲོ་བརླག་འགྲོ་ཡ་གཅིག་དང་། མང་པོ་གཅིག་གིས་ནི་མཁྱེན་བཞིན་པ་རེད། མཁྱེན་གྱི་ཡོད་རེད། དེ་ལ་ཡང་དམིགས་བསལ་གྱི་ཟུར་དུ་ཞུ་མ་དགོས་པ་བྱས། གཞུང་ཁོ་རང་དང་སྦྲགས་བྱས་ནས་པོད་ཁ་བའི་ནང་ལོགས་ལ་ཡ། དེ་ནས་བརྗོད་བྱ་དངོས་ཀྱི་རྣམ་གཞག་བཤད་པའི་སྐབས་སུ། དེ་ནས་དེ་རིམ་པ་དེ་ཚོ་ག་འདྲ་ཡོང་གི་ཡོད་མེད་དེ་ཡོང་བསྡད་ཀྱི་ཡོད་རེད། ད་དེའི་སྐབས་དེ་ལ་ཡང་ཅིག་བློ་གྲོས་གསར་བུ་བ་ཅིག་གིས་དེ་སྔོན་དེ་ཙམ་ཅིག་གི་ལྟ་རྒྱ་མཐོང་རྒྱ་ཐོས་རྒྱ་མེད་དེ་ངན་ཚོ་ལ་ཡང་ཅིག་ངོ་སྤྲོད་རགས་ཙམ་ཅིག་མར་བཤད་བཞག་ན་དགེ་ལས་སྐྱོན་དུ་འགྲོ་གི་མ་རེད་བསམ་བྱས་ནས་འདུག་སེ་བྱས་ནས་འགྲོ་ཡ་ཡིན། ད་གལ་ཆེ་ཤོས་དེ་ཀུན་སློང་རེད། ད་དང་པོ་ཀུན་སློང་རེད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་འཇུག་ཡིད་ནི་གཙོ་བོ་ཡིན། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་བརྟེན། གསུངས་པ་ནང་བཞིན་ང་ཚོ་ཐེག་པ་ཆུང་ངུའི་སྐབས་ནས་ཡིན་ན་རེད། ཐེག་པ་ཆེན་པོ་མཚན་ཉིད་ཐེག་པའི་སྐབས་ནས་ཡིན་ན་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་ན་རེད། ད་ཐེག་པ་ཆེ་ཆུང་ག་རེའི་སྐབས་ཡིན་ན་ཡང་ལྟ་སྒོམ་སྤྱོད་པ་ཟེར་མཁན་དེ་སོ་སོ་རེད། རྣམ་གཞག་དེ་གང་ཟག་དེ་དང་དེའི་གདུལ་བྱ་དེ་དང་དེ་ཡི་ཁམས་དང་དབང་པོ་མོས་པ་དང་འཚམས་པའི་ཐོག་ནས་བཤད་ཀྱི་ཡོད་རེད་ལ། གསུང་གི་ཡོད་རེད། བཀྲལ་གྱི་ཡོད་རེད། དེ་དགོས་ཡ་དགོས་ཀྱི་ཡོད་རེད། ཐུན་མོང་དུ་སྤྱི་ཙམ་དུ་གལ་ཆེ་ཤོས་དེ་ད་ང་ཚོ་ཀུན་སློང་རེད། ཀུན་སློང་བཟང་པོ་ཞིག་དགོས་ཀྱི་ཡོད་རེད། ཀུན་སློང་དེ་དེ་ནས་ཆགས་སོགས་ཉོན་མོངས་པའི་གི་རྟོག་པ་དང་བྲལ། ཨ་ནི་གཅིག་གི་ཀུན་སློང་ཕྱིན་ཅི་ལོག་པ། འདུ་ཤེས་ཕྱིན་ཅི་ལོག་པ། རྟོག་པ་ཕྱིན་ཅི་ལོག་པ། དེ་འདྲའི་གཅིག་གི་ཐོག་ནས་རྣམ་གཡེང་དང་ཕྱིན་ཅི་ལོག་པའི་གི་དེ་ནས་གཅིག་རྣམ་གཡེང་གི་དབང་དུ་སོང་ནས་དེ་འདྲའི་གཅིག་གི་ཀུན་སློང་གཞི་ལ་བཞག་ནས་ཆོས་ཉན་པ་དང་། ཆོས་ལ་ཐོས་པ་བྱས་པ་དང་བསམ་པ་བྱས་པ་སྒོམ་པ་བྱས་པ་དེ་ལོག་པའི་ལམ་ཆགས་ཀྱི་རེད་མ་གཏོགས་བཟང་པོའི་ལམ་ཆགས་ཀྱི་ཡོད་མ་རེད། དེ་ད་ང་ཚོས་མཁྱེན་དགོས་ཀྱི་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་རྟོག་པ་དང་འདུ་ཤེས་ཕྱིན་ཅི་ལོག་པ་དེ་ཚོ་སྤང་བྱས་ནས་རྟོག་པ་བཟང་པོ་དགོས་ཀྱི་ཡོད་རེད། རྒྱུད་ཀྱི་ནང་ལ་ཡང་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན། བརྗེད་ངས་བློ་ལ་འོད་དཔག་མེད་ལ་སོགས། བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཟེར། འོ་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ཟེར་དུས་རྟོག་པ་ཕྱིན་ཅི་ལོག་པ་ནི་ཚུར་རྣམ་གཡེང་གི་རྟོག་པ་ཕྱིན་ཅི་ལོག་པ་ནི་ཚུར་བསྡུ་དགོས་ཀྱི་ཡོད་རེད། གཟུགས་མཛེས་པ་ལ་སེམས་ཆགས་པ་དང་མ་མཛེས་པ་ལ་སྡང་བ། ད་ཐུན་མོང་སྐད་ཆ་རེད། དེ་ཚོ་བྲིས་ཏེ་དེ་ཙམ་ཅིག་གི་རླབས་ཆེ་བའི་སྐད་ཆ་གང་ཡང་མ་རེད། ད་ཡིན་ན་ཡང་ཐུན་མོང་ང་ཚོ་ཅིག་གི་ཤེས་མཁན་ཅིག་གིས་མར་གོ་བདེ་པོ་བྱས་ནས་མར་བཤད། དེ་ནས་ཉན་མཁན་ཅིག་གིས་ཡང་བདེ་པོ་བྱས་ནས་ཉན། དེ་ཡིན་དུས་འཇུ་ས་འཐམ་ས་དེ་བདེ་པོ་ཅིག་ཡོད་པ་ཡིན་ན། ཨོ་ད་དེ་དེ་འདྲ་ཞིག་རེད་འདུག་བསམ་པ་འདྲ་བོ་ཅིག་ཀུན་སློང་དེ་འདྲ་ཞིག་དགོས་ཀྱི་ཡོད་ས་རེད། རྟོག་པ་ཕྱིན་ཅི་ལོག་པ་དེ་འདྲ་ཞིག་སྐྱེས་པ་ཡིན་ན་དེ་ཆོས་ཀྱི་ལམ་ལ་འཇུག་མི་རུང་བ་རེད་ཤག་ཀུན་རྟོག་ཕྱིན་ཅི་ལོག་པ་ཅིག་ཡོང་པ་ཡིན་ན་དེ་ལ་དེ་ནས་ཅིག་གི་ཐོས་བསམ་སྒོམ་གསུམ་བྱས་ན་ཕན་ཐོགས་མེད་པ་དེ་འདྲ་རེད་ཤག་དེ་འདྲ་དེ་ཡང་ག་ས་བློ་གྲོས་ཅིག་གི་བསམ་བློ་བཏང་ནས་བརྟག་དཔྱད་བཏང་བྱས་ནས་ཅིག་གི་རེད་དང་མ་རེད་ཟེར་ནས་ཞིབ་འཇུག་གི་ཐོག་ནས་ཐག་བཅད་བཞག་པ་གཅིག་པུ་མ་ཡིན་པ། དེ་གཅིག་པུ་མ་རེད། རྒྱལ་བའི་བཀའ་དང་ཨ་ནི་ཅིག་གི་བཀའ་དགོངས་འགྲེལ་དང་བཅས་པ་ཐམས་ཅད་ནང་ལོགས་ལ་ཡ་ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་གསུངས། རང་རང་སོ་སོ་གི་ཡིན་ན་ཡང་དེ་ལ་ཡ་དེ་ནས་ཅིག་གི་དཔྱད་པ་རགས་པ་ཙམ་མ་ཡིན་པ་དཔྱད་པ་ཕྲ་མོ་ནས་བྱས་ཡོང་དུས་བློ་ཕྱིན་ཅི་མ་ལོག་པ། དེ་ནས་ཅིག་གི་འདུ་ཤེས་ཕྱིན་ཅི་མ་ལོག་པ་ཅིག་གི་ཐོག་ནས་ལམ་ཡང་དག་ལ་ཡང་འཇུག་ཡོང་དུས་དེ་འདྲ་ཅིག་རེད་འདུག་བསམ་པ། དེ་འདྲ་ཅིག་བྱས་པ་ཡིན་ན་རྒྱལ་བ་དགྱེས་པའི་ལམ་རེད་ཤག་དེ་འདྲ་ཅིག་བྱས་པ་ཡིན་ན་འོ་དེ་ནས་ཅིག་གི་ཐམས་ཅད་མཁྱེན་པའི་གི་ཅིག་དངོས་དང་བརྒྱུད་ནས་འགྲོ་ཡག་གི་རྒྱུ་རེད་ཤག་བསམ་པའི་གི་ཅིག་གི་བསམ་བློ་ཅིག་འཁོར་ནས་དེ་ནས་ཆོས་ཀྱི་ལམ་ལ་འཇུག་གི་ཡིན་ན་གནས་སྐབས་དགེ་བ་མཐར་དགེ་བ་ཀུན་ཏུ་དགེ་བ་ཟེར་མཁན་དེ་ཡོང་བསྡད་ཀྱི་ཡོད་རེད། གནས་སྐབས་དང་མཐར་ཀུན་ཏུ་དགེ་བ་ཡོང་ཡག་ལ། དེ་ནས་ཅིག་གི་རྟོག་པ་བཟང་པོ་ཀུན་སློང་བཟང་པོ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ཟེར། བསྡུས་ཟེར་ཡ་དེ་ད་ལྟ་ང་ཚོ་སེམས་རྣམ་གཡེང་གི་དབང་དུ་འགྲོ་བསྡད་ཀྱི་ཡོད་རེད། ཆགས་སོགས་ཉོན་མོངས་པའི་གི་བློ་ཡི་ཕྱིན་ཅི་ལོག་པའི་གི་བློ། བདག་ཏུ་འཛིན་པའི་གི་བློ། རྟོག་པ་ཕྱིན་ཅི་ལོག་པ་འདི་འདྲ་ཅིག་གི་ཐོག་ནས་དེ་ནས་ཅིག་གི་ཕྱིན་ཅི་ལོག་པ་ལ་ལོངས་སུ་སྤྱོད་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་དང་པོ་ཆོས་ལ་འཇུག་པ་ལ་ཡང་གེགས་བྱེད། ཆོས་དངོས་གཞི་ཉམས་ལེན་བྱས་ནས་བླ་མ་དགེ་བའི་བཤེས་གཉེན་གྱི་མདུན་ནས་ཡང་ཆོས་ཞུ། ཞུ་བའི་སྐབས་སུ་ལ་ཡང་རྣམ་གཡེང་གི་རྟོག་པའི་གི་ཕྱིན་ཅི་ལོག་པའི་རྟོག་པ་དེ་གིས་གེགས་བྱེད་ཀྱི་ཡོད་རེད། དངོས་གཞི་ཉམས་ལེན་གྱི་སྐབས་སུ་ཡིན་ན་ཡང་དཔེར་ན་མཚམས་བཞུགས་པ་ཡིན་ན་རེད། རི་ཁྲོད་འགྲིམ་པ་ཡིན་ན་རེད། གཅིག་གི་མཚམས་རི་ཁྲོད་འགྲིམ་གྱི་ཡོད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་རྟོག་པ་ཕྱིན་ཅི་ལོག་པ་འགྲོ་ཚར་བའི་གཞུག་གུ་དེ་ལ་ལུས་རི་ཁྲོད་ལ་བསྡད། ལུས་དབེན་པ་ལ་གནས་པ་ཡིན་ན་ཡང་སེམས་དབེན་པ་ལ་གནས་ཡོད་མ་རེད། དེ་ཡིན་དུས་འདུ་ཤེས་ཟེར་ཡ་དེ་ལུས་ངག་ཡིད་གསུམ་གྱི་ནང་ནས་གཙོ་བོ་དེ་ཡིད་ཆགས་བསྡད་ཀྱི་ཡོད་རེད། ཡིད་དབེན་པ་དེ་དགོས་ཀྱི་ཡོད་རེད་མ་གཏོགས་ངག་དབེན་པ་དང་ལུས་དབེན་པ་གིས་ཕན་གྱི་ཡོད་མ་རེད། སེམས་དབེན་པ་དང་འདུ་ཤེས་དབེན་པ་དང་རྟོག་པ་ཕྱིན་ཅི་ལོག་པའི་གི་དབེན་ཡོང་དུས་དེ་འདྲའི་གི་དབེན་པའི་སྟོབས་ཀྱིས་འདུ་ཤེས་དབེན་པའི་སྟོབས་ཀྱིས་དེའི་དབང་བསྒྱུར་གྱིས་ལུས་དང་ངག་ཡང་དེ་ནི་དབེན་པ་ཆགས་ཡོང་དུས་ལུས་ངག་ཡིད་གསུམ་གཅིག་ཏུ་བསྡུས་ནས་དམ་པའི་ཆོས་ལ་འཇུག་པ་ཟེར་མཁན་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཆོས་བྱེད་པ་ཐམས་ཅད་ཀྱིས་མཚམས་རི་ཁྲོད་བསྡད་མཁན་ཡིན་ན་འདྲ་འདུག་དཔེ་ཆ་ལྟ་མཁན་ཡིན་ན་ཡང་འདྲ་འདུག་ཉམས་ལེན་པ་ཡིན་ན་འདྲ་འདུག་ཆུང་ས་ཅིག་ནས་བསམ་བློ་བཏང་ན་ཁ་ཏོན་དགེ་སྦྱོར་ཅིག་བྱས་པ་ཡིན་ན་ཡང་ཁ་ཏོན་དགེ་སྦྱོར་དེ་ཅིག་གི་ཡང་དག་ལམ་ལ་འགྲོ་མ་ཐུབ་ཡ་དེ་རྣམ་གཡེང་གིས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རྟོག་པ་ཐམས་ཅད་ཟེར་བའི་སྐབས་སུ་ཐམས་ཅད་ཟེར་ཡ་དེ་རྟོག་པ་ཕྲ་རགས་ཕྱིན་ཅི་ལོག་པའི་གི་རྟོག་པ་ཕྲ་རགས་མང་པོ་ཅིག་ཡོད་རེད། དེ་འདྲ་གི་རྟོག་པ་ཕྲ་རགས་ཐམས་ཅད་དེ་ཚུར་བསྡུས་ནས་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ཟེར་ཡོང་དུས་ཚིག་དེ་གིས་རྣམ་གཡེང་དེ་གཞན་དབང་དུ་འགྲོ། ཕྱི་རོལ་གྱི་རྣམ་གཡེང་ཁོ་ན་ལ་འགྲོ་ཡོང་དུས་དེ་རྟོག་པ་དེ་ཚུར་བསྡུས་བྱས་ནས་ནང་དུ་ཡང་དག་འཇོག་དགོས་ཀྱི་ཡོད་རེད་ད། བསྡུས་ནས་ཟེར། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི་ཟེར་དུས་བསྡུས་ནས་ག་པར་བཞག་དགོས་ཟེར་ན་ནང་དུ་ཨ་ནི་ཅིག་ཏིང་ངེ་འཛིན་ལ་མཉམ་པར་བཞག་དགོས་ཀྱི་ཡོད་རེད། ཡིད་མཉམ་པར་བཞག་དགོས་ཀྱི་ཡོད་རེད། ཡིད་ཉེ་བར་འཇོག་དགོས་ཀྱི་ཡོད་རེད། ཡིད་དེ་བག་ཡོད་པ་དང་དྲན་པ་དང་ཤེས་བཞིན་གྱི་ངང་དུ་འཇོག་དགོས་ཀྱི་ཡོད་རེད། ཡིད་དྲན་པ་དང་ཤེས་བཞིན་བག་ཡོད་པའི་ངང་དུ་འཇོག་ཡོང་ན། ད་ནི་ཕྱིན་ཅི་ལོག་པའི་རྣམ་གཡེང་གི་སྟོབས་ཀྱི་ནུས་པ་དེ་མར་བྲི་རུ་འགྲོ་བ། ནུས་པ་དེ་མར་ཉམས་དུ་འགྲོ་བ། ནུས་པ་དེ་མར་ཟད་དུ་འགྲོ་བ། ནུས་པ་དེ་ཉམས་དམའ་བ། ནུས་པ་དེ་སྟོབས་མེད་པ། ནུས་པ་མེད་པ་ཞིག་བཟོ་ཐུབ་ཀྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྟོག་པ་རྩད་ནས་བཅད་ནས་རྟོག་པ་རང་བཞིན་མེད་པ་རྟོགས་ཐུབ་ཟེར་ཡ་དེ་ཚོ་གནས་ཚུལ་ལོགས་རེད། དེ་ད་ལྟའི་གི་ཚིག་གཞི་ཐོག་ལ་སླེབས་ཡོད་མ་རེད་བ། དེ་དགོས་ཡ་ཡོད་མ་རེད། ད་དང་པོ་ང་ཚོ་སྤྱིར་བཏང་བཅོམ་ལྡན་འདས་ཀྱི་ལམ་གྱི་རིམ་པ་མར་བསྟན་ཡོང་དུས་ཙམ་པ་ལ་ཡང་དེ་རང་རེད་བ། ང་ཚོ་དང་པོ་དེ་རྣམ་གཡེང་ལྡོག་པའི་ཆེད་དུ་ལ། སེམས་རྣམ་པར་གཡེང་བ་ལས་ལྡོག་པའི་ཆེད་དུ་དང་པོ་ང་ཚོ་སྐྱབས་འགྲོ་སྡོམ་པ་ཞུ་ཡ་དེ་རེད་བ། སྐྱབས་འགྲོ་སྡོམ་པ་ཞུ་གི་ཡོད་རེད། སྐྱབས་སུ་འགྲོ་བའི་སྡོམ་པ་ཞུ། དེ་ནས་ད་ག་ནང་བཞིན་གྱི་ཅིག་ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་བཤད་ཀྱི་ཡོད་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་བཤད་པའི་ནང་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་གཙོ་བོ་དེ་སེམས་རྣམ་གཡེང་དབང་དུ་ལྡོག་པའི་ཆེད། སེམས་རྣམ་པར་གཡེང་བ་ལས་ལྡོག་པའི་ཆེད་དུ་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་གསུང་གི་ཡོད་རེད་བ། ཆོས་འདུལ་བའི་ནང་ལོགས་ལ་ཡང་གཅིག་བྱས་ཆོག་གི་མ་རེད། གཉིས་བྱས་ཆོག་གི་མ་རེད། བསམ་རུང་གི་མ་རེད། བྱས་རུང་གི་མ་རེད། བྱུར་རུང་གི་མ་རེད་ཟེར་མང་པོ་བཤད་བསྡད་ཡ་དེ་ཁྲིམས་བཅས་བསྡད་པ་ལྟ་བུ་མ་ཡིན་པ། རྒྱུ་མཚན་གནས་ལུགས་ཤེས་པའི་ཐོག་ནས་ཨོ་དེ་འདྲ་ཞིག་བྱས་པ་ཡིན་ན་ལུས་ངག་ཡིད་གསུམ་ཁ་ན་མ་ཐོ་བའི་སྤྱོད་པ་ལ་ཞུགས་སོང་ན། དེ་ནས་རྣམ་པར་གཡེང་བ་སླེབས་ཡོང་གི་འདུག་རྣམ་པར་གཡེང་བ་སླེབས་ཡོང་ན་ལམ་གོང་མ་གོང་མ་ལ་འཇུག་ཡ་ལ་གེགས་བྱེད་ཀྱི་འདུག་དེ་ཡིས་བར་ཆད་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ད་སེམས་རྣམ་གཡེང་ལས་ལྡོག་ཡ་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་གསུང་གི་འདུག་ཟེར་བཤད་ཡོང་དུས་བག་མེད་པའི་གི་རྟོག་པ་ཚུར་བསྡུ་ཡ་དང་། དེའི་གཅིག་གི་སྟོབས་མར་ཉེ་བར་གཞོལ་བའི་གི་ཆེད་དུ་དེ་གསུང་གི་ཡོད་དུས་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། འོ་དེ་རེད་དོ། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི་ཟེར་བའི་སྐབས་སུ་ལ། ཐེག་པའི་དབང་དུ་བྱས་པ་ཡིན་ན་ཐེག་པ་འོག་མའི་གི་ལམ་གྱི་རིམ་པ་ཆ་ཚང་བཤད་ཀྱི་ཡོད་རེད། རེད་དོ། སྡུག་བསྔལ་ནི་ཤེས་པར་བྱའོ། ཀུན་འབྱུང་ནི་སྤང་བར་བྱའོ། འགོག་པ་ནི་ཐོབ་པར་བྱའོ། ལམ་གྱི་བདེན་པ་བསྟེན་པར་བྱའོ་ཟེར་ཡག་གི་བདེན་བཞིའི་གི་འགག་དེ་འདི་ནང་ལ་སླེབས་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་རྟོག་པ་ཐམས་ཅད་ལེགས་པར་བསྡུས་མ་ཐུབ་ན། སྡུག་བསྔལ་ཤེས་བྱ་ཡོང་ཐུབ་ཀྱི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བདེན་བཞི་བཤད་ཡོང་དུས་དང་པོ་སྡུག་བསྔལ་ཤེས་པར་བྱའོ་ཟེར་ཡ་དེ་སྡུག་བསྔལ་ཤེས་པར་བྱ་བ་ལ་དང་པོ་བག་མེད་པའི་རྣམ་གཡེང་ནི་ལྡོག་དགོས་ཀྱི་ཡོད་རེད་བ། རེད་དོ་བ། བག་མེད་པའི་རྣམ་གཡེང་ནི་གི་རྣམ་གཡེང་རྣམ་པར་གཡེང་བ་ལྡོག་མ་ཐུབ་ན་སྡུག་བསྔལ་ཤེས་པར་བྱ་བའི་གི་བློ་ཉེ་བར་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་སྡུག་བསྔལ་ཤེས་པར་བྱའོ་ཟེར་ཡ་གི་འགོ་བཙུགས་ནས། འགོག་པ་ཐོབ་པར་བྱའོ་ཟེར་ཡ་གི་བར་དུ་ད་བསྟེན་བྱ་ལམ་གྱི་རིམ་པ་རྣམ་གཞག་དེ་ཚོ་འདྲ་ཚང་མ་ཡང་ལམ་གྱི་རིམ་པ་དེ་འདྲ་ཅིག་གི་ཐོག་ནས་བཞག་དགོས་ཀྱི་ཡོད་པ་ཡིན་དུས་དེ་ཡི་རྩ་བ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ཡོང་དུས། དེ་ནས་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི་ཟེར་ཡོང་དུས་ཐེག་པ་འོག་མའི་སྐབས་ཀྱི་རྣམ་གཞག་དེ་བཤད་ཀྱི་འདུག་བ། ཐེག་པ་འོག་མའི་ཐོག་ནས་བསམ་བློ་བཏང་སྟངས་དེ་བཤད་ཀྱི་འདུག་བ། དེ་གལ་ཆེན་པོ་རེད་འདུག་ཡོད་རེད། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ད་ཤིན་ཏུ་བསམ་པ་བཟང་དང་ཟེར་བའི་སྐབས་སུ་ལ་ཐེག་པ་ཆེན་པོའི་ཆོས་བཤད་ཡོད་རེད། བསམ་པ་བཟང་པོ་ཟེར་ཡ་དེ་སྤྱིར་བཏང་ང་ཚོ་སེམས་བཟང་ཟེར་བའི་སྐབས་སུ་ལ་ཅིག་གིས་ཡག་པོ་བྱེད་ཤོག་ཅིག་ཁ་ཕན་ཚིག་ཕན་ཅིག་ཡིན་ན་བཏགས་ཤོག་ཟེར་བའི་སྐད་ཆ་མ་རེད། ད་ཤིན་ཏུ་བསམ་པ་བཟང་པོ་ཟེར་ཡ་དེ་རྒྱ་ཆེ་ས་ཅིག་ནས་བཤད་ཡ་ཡོད་རེད། གཏིང་ཟབ་ས་ཅིག་ནས་བཤད་ཡ་ཡོད་རེད། ད་གང་ལྟར་གང་ཡིན་ན་མིན་ན་ཤིན་ཏུ་བསམ་པ་བཟང་དང་ཤིན་ཏུ་ཟེར་ཡ་ཚིག་དེ་གིས་སྤྱིར་བཏང་ཤིན་ཏུ་བསམ་པ་བཟང་པོ་ཙམ་མ་ཡིན་པ་ཤིན་ཏུ་ཟེར་ཡ་ཅིག་སླེབས་ཀྱི་ཡོད་པ་ཡིན་དུས་དེ་འདྲ་དེ་ཐེག་པ་ཆེན་པོའི་གི་ལམ་གྱི་རྣམ་གཞག་དེ་གསུང་གི་ཡོད་རེད། ད་ཐེག་པ་ཆེན་པོ་ཟེར་ཡ་དེ་ལམ་གྱི་རྣམ་གཞག་དེ་ག་བ་ནས་བཤད་ཀྱི་ཡོད་ཟེར་ན་བྱང་ཆུབ་སེམས་དཔའ་སྟེང་ནས་སླེབས་ཀྱི་འདུག་བ། ད་རིམ་པ་དེ་སྤྱིར་བཏང་སློབ་དཔོན་སྤྱོད་འཇུག་མཁན་པོ་གི་ལུགས་ཀྱིས་བྱས་པ་ཡིན་ན་དེ་ནས་བྱང་ཆུབ་འཇུག་པའི་སེམས་དང་སྨོན་པའི་སེམས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ཇོ་བོ་བཀའ་གདམས་པའི་མན་ངག་གི་ལུགས་བྱས་པ་ཡིན་ན་དེ་ནས་དང་པོ་དེ་སེམས་ཅན་ཐམས་ཅད་མར་ཤེས་པ། དེའི་རྗེས་སུ་ལ་དྲིན་དྲན་པ། དེ་ནས་དྲིན་གཟོ་བ། དེའི་གཟོ་བར་བྱེད་པ་ལ་མེད་དུ་མི་རུང་བའི་གི་ཆ་ལག་ལ་དེ་ནས་བྱམས་པ། སྙིང་རྗེ། དེ་འདྲའི་གི་བྱམས་པ་དང་སྙིང་རྗེ་གི་བློ་སྐྱེ་བར་བྱེད་པ་དེ་ཡང་དེ་ནི་ལྷག་པའི་བསམ་པ་བཟང་པོ་ཞིག་དགོས་ཀྱི་ཡོད་པ། ལྷག་པའི་བསམ་པ་ཟེར་ཡ་དེ་ཡང་དེ་ནི་ཚེ་ཕྱི་མ་རྣམ་སྨིན་ལ་མ་རེ་བ་ཅིག་ཚེ་འདི་ལ་ལན་ལ་མ་རེ་བ་ཅིག་གིས་ལན་དང་རྣམ་སྨིན་ལ་རྣམ་སྨིན་གྱི་རེ་བ་གཉིས་ཟད་ན་ལྷག་བསམ་པ་བཟང་པོ་སླེབས་ཀྱི་ཡོད་རེད། ལྷག་བསམ་སླེབས་ཀྱི་ཡོད་རེད། དེ་འདྲ་གི་རེ་བ་གཉིས་བསྡད་པ་ཡིན་ན་ལྷག་པའི་བསམ་པ་ཆགས་ཀྱི་ཡོད་མ་རེད། ད་དེ་ཚོ་འདྲ་དེ་འདྲ་འགྲོ་གི་འདུག་བ། ད་དེ་འདྲ་ཅིག་རྒྱུ་དྲུག་སྔོན་དུ་སོང་ནས་དེ་ཡི་རྗེས་སུ་ད་བྱང་ཆུབ་ཀྱི་སེམས་དངོས་གཞི་བྱང་ཆུབ་སེམས་སྐྱེ་གི་འདུག་བ། འོ་དེ་འདྲ་ཡིན་དུས་ད། ལུས་ཀྱི་ཆ་ནས་ཡིན་པ་ཡིན་ན་ཡང་ཅིག་གི་བྱ་བ་རླབས་ཆེ་བ། ངག་གི་ཁ་ནས་ཡིན་ན་ཡང་བརྗོད་པ་རླབས་ཆེ་བ། ཡིད་ཀྱི་ཐོག་ནས་ཡིན་ན་ཡང་ཅིག་གི་བསམ་པ་ཀུན་སློང་རྒྱ་ཆེན་པོ་ཅིག་ཡོད་པ་ཡིན་དུས་ཤིན་ཏུ་བསམ་པ་བཟང་དང་ཟེར་ཡ་དེ་ཐེག་པ་ཆེན་པོ་ཀུན་སློང་བཤད་པ་རེད། རེད་འདུག་བ། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན་ཟེར་བའི་སྐབས་སུ་འདུ་ཤེས་དེ་འདྲའི་ཅིག་དང་ཀུན་སློང་དེ་འདྲ་ཅིག་ཡོད་པའི་ཐོག་ནས་ཆོས་ཉན་དགོས་རེད། ཐེག་པ་ཆུང་ངུའི་ཆོས་ཡིན་ན་ཡང་དེའི་ཐོག་ནས་ཉན་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཉན་པ་ཡིན་ན་རང་དང་གཞན་ལ་ཕན་པ་རྒྱ་ཆེན་པོ་ཡོང་གི་རེད། ཐེག་པ་ཆེན་པོའི་ཆོས་ཉན་པ་ཡིན་ན་ཡང་ཀུན་སློང་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཡོད་པ་ཡིན་ན་རང་དང་གཞན་ལ་ཕན་པ་རྒྱ་ཆེན་པོ་ཡོང་གི་ཡོད་རེད། གསང་སྔགས་བླ་མེད་ཀྱི་སྐབས་སུ་ཡིན་ན་ཡང་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་བཤད་ཀྱི་ཡོད་རེད། དེ་འདྲའི་དེ་ཡང་ཡིན་ན་ཡང་ཀུན་སློང་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་བྱེད་པ་མང་པོ་ཅིག་གིས་ཆོས་ཅིག་གི་གྲངས་ཀ་མང་པོ་ཅིག་གཙོ་བོ་བཏོན་བྱས་ནས་རེད་བ། ཅིག་གིས་བྱས་བྱས་སྒྲུབ་སྒྲུབ་ཞུ་ཞུ་ཅིག་མང་པོ་ཅིག་གྲངས་ཀ་གཙོ་བོ་བཏོན་པ་མ་གཏོགས་ང་ཚོ་སྤུས་ཚད་དེ་གཙོ་བོ་བཏོན་གྱི་ཡོད་མ་རེད། ང་ཚོ་ཆོས་པ་ཚོ་ལ་དཀའ་ངལ་ཆེ་ཤོས་དེ་དེ་རེད། རེད་འདུག་བ། མི་ཚེ་ཆོས་ལ་སྐྱེལ་ཡིན་ཟེར་གྱི་ཡོད་རེད། མི་ཚེ་ཆོས་ལ་སྐྱེལ་ཡག་ལ་དེ་ནས་བློ་དེ་ཆོས་ཀྱི་ནང་ལ་ཕར་འཇུག་བྱས་ནས་ཆོས་དང་རང་རྒྱུད་དང་ཆོས་གཉིས་དེ་གཅིག་ཏུ་འདྲེས་ནས་ཉམས་ལེན་བྱས་པ་ཡིན་ན་མི་ཚེ་ཆོས་ལ་སྐྱེལ་བ་ཟེར་གྱི་ཡོད་རེད། དེ་མ་གཏོགས་རྣམ་འགྱུར་གྱི་ཐོག་ནས་རྣམ་པ་ཙམ་ལ་ང་ཚོ་དཔེ་ཆ་མང་པོ་ཞིག་བལྟས་པ་ཡིན། མཚམས་བསྙེན་སྒྲུབ་མང་པོ་བྱས་པ་ཡིན། འོ་ད་ག་ནང་བཞིན་ལོ་གསུམ་ཕྱོགས་གསུམ་ནས་མང་པོ་ཅིག་འགྲིམས་པ་ཡིན། ད་ག་ནང་བཞིན་གྱི་ཅིག་གི་གནས་དབེན་པ་དེ་ཚོ་གྲས་ལ་ཡང་འདག་ཆ་བྱས་བྱས་ནས་གནས་གཡའ་རི་གངས་རི་བྲག་རི་རྫ་རི་ལ་སོགས་པ་རྣམས་སུ་ཉམས་ལེན་མང་པོ་བྱས་པ་ཡིན་ཟེར་བ་ཡིན་ན་ཡང་ཕན་ཐོགས་ཞེ་དྲག་མི་འདུག་ག། དེ་འདྲ་ཡིན་དུས་བློ་རྒྱུད་ལས་སུ་རུང་བ་དགོས་ཀྱི་ཡོད་རེད། བློ་རྒྱུད་ལས་སུ་རུང་ཟེར་ཡ་དེ་སེམས་དང་ཆོས་འབྲེལ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ང་ཚོ་དེ་འདྲ་ཅིག་མེད་པ་ཡིན་དུས་ད་ཅིག་གི་ལོ་མང་པོ་ཅིག་སོང་པ་ཡིན་ན་ཡང་ཅིག་གི་ཉམས་སྐྱེ་ཡ་ལ་ཡང་དཀའ་ངལ་ཆེན་པོ་ཅིག་རྟོགས་པ་སྐྱེ་ཡ་ལ་ཡང་དཀའ་ངལ་ཆེན་པོ་ཅིག་མི་རྟག་པའི་འདུ་ཤེས་ཅིག་ལ་ཡང་ད་ང་ཚོ་བསམ་བློ་མང་པོ་བཏང་གི་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཀྱི་བློ་ནང་དུ་ཕྱོགས་ནས་བསམ་བློ་བཏང་ཡོང་དུས་འོ་མི་རྟག་པའི་བློ་ཡང་དག་པ་ཅིག་སྐྱེ་འདུག་གས་ཟེར་བལྟས་པ་ཡིན་ན་ཅིག་དཀའ་ལས་ཁག་པོ་ཡིན་བསྡད་མཁན་ཅིག་དེ་འདྲ་རེད་འདུག་བ། ཏིང་ངེ་འཛིན་ཡིན་ན་དེ་རེད། བྱམས་པ་ཡིན་ན་དེ་རེད། མི་རྟག་པའི་བློ་ཡིན་ན་དེ་རེད། བདག་མེད་པའི་བློ་ཡིན་ན་དེ་རེད། བྱམས་པ་དང་སྙིང་རྗེ་གི་བློ་ཡིན་ན་དེ་རེད། ཆོས་ཀྱི་ནང་ལ་སེམས་ཀྱི་ཡོན་ཏན་མང་པོ་བཤད་ཀྱི་ཡོད་རེད། སེམས་ཀྱི་ཡོན་ཏན་མང་པོ་བཤད། ང་ཚོ་གིས་དེ་བློ་ལ་བཟུང་། དེ་ནས་ཅིག་གིས་དེ་ལ་འགྲེལ་བཤད་རྒྱག་ཕྱག་དཔེ་ནང་ལ་དེ་འདྲ་གསུངས་འདུག་ཟེར་ནས་ང་ཚོ་རྒྱུས་ཡོད་པ་ཆོས་ལ་ཆོས་རྒྱུས་ཡོད་པ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་བློ་རྒྱུས་ལས་སུ་མ་རུང་བ་ཡིན་དུས་འགག་ལ་ཐུག་པའི་སྐབས་སུ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་རྗེ་ཆུང་བ་མ་རེད། ཐུགས་རྗེ་དང་བྱིན་རླབས་ཆེ་བ་རེད། ཐུགས་རྗེ་དང་བྱིན་རླབས་ཆེ་མ་ཆེ་ཟེར་ཡ་དེ་ཐུགས་རྗེའི་བྱིན་རླབས་དེ་རང་གི་རྒྱུད་ལ་འཇུག་ནས་ཆོས་ཉམས་ལེན་གནད་དུ་སོང་ན་ཐུགས་རྗེའི་བྱིན་རླབས་དེ་རང་གི་རྒྱུད་ལ་འཇུག་པའི་རྟགས་རེད། ཆོས་ཉམས་ལེན་གནད་ལ་མ་སོང་ན་ཐུགས་རྗེ་དང་བྱིན་རླབས་ཆེན་པོ་རེད་ཟེར་ན་ཡང་ཁ་སྟོང་པ་རེད། སྐད་ཆ་སྟོང་པ་རེད། དེ་ལ་ནུས་པ་ཟེར་ཞེ་དྲག་གང་ཡང་མི་འདུག་ག་འོ་དེ་འདྲ་ཡིན་དུས། ཅིག་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ཟེར་ཏེ་ཤིན་ཏུ་བསམ་པ་ཤིན་ཏུ་ཟེར་ཡ་དེ་ཐེག་པ་ཆེན་པོའི་ཆོས་ནས་བཤད་པའི་གི་ད་བསམ་པ་རྒྱ་ཆེ་བ། སྦྱོར་བ་རྒྱ་ཆེ་བ། བསམ་སྦྱོར་རླབས་ཆེན་པོ་ཡོད་པ་དེ་ཚོའི་གྲས་ལ་ཤིན་ཏུ་བསམ་པ་བཟང་པོ་ཟེར་ཡ་དེ་དེ་ཡོང་གི་ཡོད་རེད། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན་ཟེར་བའི་སྐབས་སུ་ད། རྣ་བས་ཉན་དགོས་ཀྱི་ཡོད་རེད། རྣ་བས་ཆོས་ཉན་པའི་སྐབས་སུ་ལ་ཀུན་སློང་གལ་ཆེ་བ་རེད་མ་གཏོགས། ལུས་ཆོས་རའི་ནང་ལ་བསྡད་ན་ཡང་སེམས་དེ་ཆོས་དང་མ་འབྲེལ་ན་ཕན་གྱི་མི་འདུག་ཟེར་བའི་གི་ད་དོན་དག་དེ་ཡོང་གི་འདུག་བ། དེ་འདྲ་ཡོང་དུས་ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན། དེ་ལྟར་མ་ཡིན་ན་ད་ལྡོག་ཕྱོགས་ཀྱི་ཐོག་ནས་བཤད་ཡོང་དུས་བརྗེད་ངས་བློ་ལ་ཟེར་བའི་སྐབས་སུ་ལ་བརྗེད་ངས་བློ་ཟེར་ཚིག་དེ་ལ། སྤྱིར་བཏང་ཚིག་དངོས་སུ་བརྗེད་ངས་སུ་བཤད་པ་རེད་དེ་ཤུགས་ལ་ག་རེ་གོ་དགོས་ཟེར་ན་འདོད་ཆགས། ཞེ་སྡང་། གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་རྩ་བ་བདག་ཏུ་འཛིན་པའི་གི་བློ་དེས་བསྐྱེད་པའི། ཕྱིན་ཅི་ལོག་པའི་འདུ་ཤེས། ཕྱིན་ཅི་ལོག་པའི་རྣམ་རྟོག་ཕྱིན་ཅི་ལོག་པའི་ཀུན་རྟོག་དེ་འདྲའི་ཅིག་གི་ཐོག་ནས་ཆོས་ཀྱི་རྣམ་གྲངས་ག་འདྲའི་ཅིག་ཉམས་ལེན་བྱས་པ་ཡིན་ན་ཡང་། དེ་ལ། སངས་རྒྱས་འོད་དཔག་མེད་དང་རྡོ་རྗེ་སེམས་དཔའ་ལ་སོགས་པ་བླ་མ་དང་ལྷག་པའི་ལྷ་ཐམས་ཅད་ཀྱིས་བྱིན་རླབས་འཇུག་གི་མ་རེད། བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཟེར་ཚིག་དེ། ཁོང་རྣམ་པས་བྱིན་གྱིས་མི་རློབ་པའི་སྐད་ཆ་མ་ཡིན་པ། བྱིན་གྱིས་བརླབས་ཀྱང་བྱིན་རླབས་འཇུག་གི་མ་རེད། ད་དེ་རེད་འདུག་བ། ང་ཚོས་གསོལ་བ་བཏབ་ཀྱི་ཡོད་རེད། གསོལ་བ་བཏབ་ནས་ཅིག་ཐུགས་རྗེས་གཟིགས་རོགས་གནང་། བྱིན་གྱིས་བརླབ་ཏུ་གསོལ། ཆོས་བློ་རྒྱུད་ལས་སུ་རུང་བ་བྱིན་གྱིས་བརླབ་ཏུ་ཟེར་གྱི་ཡོད་རེད་དེ། བློ་རྒྱུད་ལས་སུ་རུང་བ་ལ་རང་གིས་ལག་ཏུ་ལེན་ནས་དེ་ལ་ཡང་འཇུག་མ་ཐུབ་ན། གསོལ་བ་བཏབ་པ་ཙམ་གྱིས་ཕན་གྱི་མི་འདུག་ག་དེ་འདྲ་ཡིན་དུས་གསོལ་བ་བཏབ་ན་ཡང་གསོལ་བ་ཐེབས་པ་ཅིག་དགོས་ཀྱི་ཡོད་རེད། ཐུགས་རྗེས་གཟིགས་པ་ཡིན་ན་ཡང་ཐུགས་རྗེ་དེ་རང་གི་རྒྱུད་ལ་འཇུག་དགོས་ཀྱི་འདུག་དེ་གཉིས་ལ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། རེད་འདུག་ག་གསོལ་བ་བཏབ་ཚད་ཚང་མ་དེ་གསོལ་བ་ཐེབས་ཀྱི་ཡོད་མ་རེད། དེ་ངས་རྣམ་པ་ཀུན་ཏུ་ཞུ་བསྡད་ཀྱི་ཡོད། དེ་རེད་ཡ་རེད་བ་འདུག་ག་ང་ཚོ་གསོལ་བ་བཏབ་ཀྱི་ཡོད་རེད་དེ་གསོལ་བ་བཏབ་ཚད་དེ་གསོལ་བ་ཐེབས་ཐུབ་ཀྱི་མི་འདུག་གསོལ་བ་བཏབ་པ་བཞིན་དུ་གསོལ་བ་ཐེབས་དགོས་ཀྱི་ཡོད་ན་ད་ལྟ་གོང་དུ་བཤད་པའི་གི་ཀུན་སློང་ཕྱིན་ཅི་ལོག་པ་ཐམས་ཅད་ལས་ཡར་ལྡོག་ཀུན་སློང་བཟང་པོའི་གི་ལམ་ལ་འཇུག་ལྟ་བ་སྒོམ་པ་སྤྱོད་པ་ཕྱིན་ཅི་མ་ལོག་པའི་ལམ་ལ་འཇུག་བཀའ་དགོངས་འགྲེལ་དང་བཅས་པ་ཐམས་ཅད་ནས་གསུངས་པའི་གི་དོན་དེ་ཡིད་ལ་བཞག་དེ་ལག་ཏུ་བླངས་ན། དེ་ལག་ཏུ་ལེན་ན་དེ་ཚུལ་བཞིན་དུ་རྒྱུད་ལ་སྦྱར་ན་གསོལ་བ་ཐེབས་ཀྱི་རེད། འོ་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། བདེ་བར་གཤེགས་པ་དང་ལྷག་པའི་ལྷ་ཐམས་ཅད་དང་། ཅིག་སོ་སོ་སོ་ཉམས་ལེན་བྱེད་མཁན་ཐམས་ཅད་ཀྱི་བར་དུ་ལ་ཡང་འབྲེལ་བ་ཅིག་བཟོ་དགོས་ཀྱི་འདུག་བ། དེ་འབྲེལ་བ་བཟོ་ཡ་ལ། ཅིག་དེ་ག་ཧ་ལོ་ཟེར་བའི་གིས་ཕན་གྱི་མི་འདུག་དེ་གི་མཚན་ནས་བོས་པས་ཕན་གྱི་མི་འདུག་དེ་གི་གཟུངས་སྔགས་བཟླས་པ་ཙམ་གྱིས་ཕན་གྱི་མི་འདུག་ད་གཟུངས་སྔགས་བཟླས་པ་དང་དེ་ཡི་མཚན་ནས་བོས་པ་བཞིན་དུ་དེ་དག་གིས་ཇི་ལྟར་གསུངས་པའི་གི་དོན་དེ་དག་ཐམས་ཅད་དང་བཀའ་དེ་དག་ཐམས་ཅད་དེ་ཡིད་ལ་བཞག་ནས་དེ་ལག་ཏུ་བླངས་པ་ཡིན་ན། འོ་དེ་ནི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། བྱིན་རླབས་འཇུག་གི་ཡོད་རེད། དེ་ཡིན་དུས་གསོལ་བ་བཏབ་ན་གསོལ་བ་ཐེབས་ཐུབ་པ། འོ་དེ་ང་ཚོ་གལ་ཆེན་པོ་རེད། གསོལ་བ་བཏབ་ན་གསོལ་བ་ཐེབས་ཐུབ་པ་ཅིག་གསོལ་བ་བཏབ་ཚད་ཐམས་ཅད་དེ་གསོལ་བ་ཐེབས་ཀྱི་མེད་པ། གསོལ་བ་ཐེབས་པ་ལ་གསོལ་བ་བཏབ་ཤེས་པ། གསོལ་བ་བཏབ་ཤེས་པ་དེ་གི་ལམ་དེ་ག་བར་འགྲོ་གི་འདུག་ཟེར་ན། བློ་རྒྱུད་ལས་སུ་རུང་བ། བློ་རྒྱུད་ལས་སུ་རུང་བ་དེ་ག་རེ། བདག་མེད་པ་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཐེག་པ་ཆེ་ཆུང་གི་ཡོན་ཏན་ཐམས་ཅད་རྒྱུད་ལ་སྦྱར་དགོས་ཀྱི་ཡོད་པ། དེ་འདྲ་དེ་དག་གི་རྩ་བ་ག་བར་ཐུག་ཡོད་རེད་ཟེར་ན་ཀུན་སློང་མ་ནོར་བ་ཞིག་དགོས་ཀྱི་ཡོད་པ། དེ་འདྲའི་གཞི་མ་ནོར་བ། ལམ་མ་ནོར་བ་ཞིག་གི་ཐོག་ནས་འབྲས་བུ་མ་ནོར་བ་འགྲོ་དགོས་ཀྱི་ཡོད་པ་དེ་ཐེག་པ་ཆུང་ངུ་ནས་བྱས་ནས་གསང་སྔགས་བླ་མེད་ཀྱི་བར་དུ་འགྲོ་སྟངས་ཚང་མ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཞེས་པའི་གི་རྒྱུད་ཀྱི་ཚིག་དེ་ང་ཚོ་ཐུགས་ལ་ངེས་ནས། རེད་འདུག་བ། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན་ཟེར་བའི་སྐབས་སུ། ཀུན་སློང་དང་བསམ་པ་དང་སྦྱོར་བ་གི་ཁྱད་པར་བཤད། རེད་འདུག་བ། དེ་མཐུན་པའི་ཕྱོགས་ནས་བཤད་པ་རེད། མི་མཐུན་པའི་ཕྱོགས་ནས་བཤད་ཡོང་དུས་བརྗེད་ངས་བློ་ལ་ཟེར་བའི་སྐབས་སུ་ལ་དེ་ཡི་ལྡོག་ཕྱོགས་དེ་ཕྱིན་ཅི་ལོག་པའི་བློ། ཐོག་མེད་ནས་གོམས་པའི་བག་ཆགས་ངན་པ། ཐོག་མེད་ནས་གོམས་པའི་གི་རྟོག་པ་ངན་པ། ད་ལྟ་འཇམ་དཔལ་མཚན་བརྗོད་ནས་གསུངས་པ་ནང་བཞིན་གྱི་རེད་འདུག་བ། འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པར་བྱེད་ཟེར་ཡ་ཚིག་དེ་གཉིས་དེ་ངས་རྟག་པར་རེད་ཟེར་ཞུ་གི་ཡོད་པ། འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པར་བྱེད། འདུ་ཤེས་ཟེར་ཡ་དེ་རྟོག་པ་རགས་པ་བཤད་པ་རེད། རྣམ་ཤེས་ཟེར་བའི་སྐབས་སུ་རྟོག་པ་ཕྲ་མོ་བཤད་པ་རེད། རྟོག་པ་ཕྲ་རགས་རེད། ཕྱིན་ཅི་ལོག་པའི་སྐབས་སུ་ལ་ཡང་རྟོག་པ་ཕྲ་རགས་བཤད་དགོས་ཀྱི་ཡོད་རེད། སྒོམ་རྒྱབ་པའི་སྐབས་སུ་ལ་ཡང་སྒོམ་གྱི་སྐབས་སུ་ལ་ཡང་དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ད་སང་ཉིན་རྗེས་མ་ངོ་སྤྲོད་སྐབས་སུ་ཞུ་གི་ཡིན། དབང་བཞིའི་རིམ་པ་ཉམས་ལེན་བྱེད་པའི་སྐབས་སུ་ལ་ཡང་རྟོག་པ་རགས་པ་ཐམས་ཅད་དེ་ཚུར་བཅོམ་བྱས་ནས་རྟོག་པ་རགས་པ་ཐམས་ཅད་དེ་ཚུར་བཅོམ་ནས་དེ། གཉུག་མའི་ཤེས་པའི་གི་རྩིས་ཟིན་ཡོང་དུས་དབང་བཞི་པ་ཚིག་དབང་རིན་པོ་ཆེ་དབང་ཐུན་མོང་གི་དབང་རིམ་པ་གསུམ་དབང་གོང་མ་གསུམ་དེ་སྔོན་དུ་སོང་། བུམ་དབང་གསང་དབང་ཤེར་དབང་སྔོན་དུ་སོང་ནས་དེ་གསུམ་གྱི་སྟོབས་དང་སྟོབས་སམ་ནུས་པ་ཕྲ་མོ་དེ་ཚིག་དབང་རིན་པོ་ཆེ་ཐོག་ལ་སླེབས་ཀྱི་ཡོད་རེད། དེ་མ་བཅོས་པའི་སེམས་ཀྱི་གནས་ལུགས་ཐོག་ལ་མཉམ་པར་བཞག་ཡོང་དུས་གང་ངོ་ཤེས་དགོས་ན་ཕྲ་བ་གཉུག་མའི་ཤེས་པ་དེ་ངོ་ཤེས་དགོས་ཀྱི་ཡོད་རེད། རེད་འདུག་བ། རྟོག་པ་ཕྲ་རགས་ཡོང་གི་འདུག་བ། ཕྱིན་ཅི་ལོག་པ་ལ་ཡང་རྟོག་པ་ཕྲ་རགས་ཡོང་གི་ཡོད་རེད། དེ་དང་མི་མཐུན་པའི་གཉེན་པོའི་ད་ནི་ཅིག་གི་བློའམ་ཤེས་པ་ལ་ཡང་ཕྲ་རགས་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཕྱིན་ཅི་ལོག་པའི་འཇམ་དཔལ་མཚན་བརྗོད་ནང་ནས་བཤད་བསྡད་པ་དེ་གསུངས་པ་དེ། འདུ་ཤེས་ཀུན་གྱི་ཟེར་བའི་སྐབས་སུ་ལ། དེ་ནས་འདུ་ཤེས་དེ་རགས་པ་ལ་བཤད་པ་རེད། རགས་པའི་ཕྱིན་ཅི་ལོག་པའི་རྟོག་པ་ཕྲ་རགས་ཐམས་ཅད་བཅོམ་དགོས་པར་བཤད། རྣམ་ཤེས་དོན་ནི་འགོག་པར་བྱེད་ཟེར་བའི་དེ་ཀུན་གྱི་རྩ་བ་ཕྲ་མོ་དེ། དེ་ནས་རྟོག་པ་ཕྲ་མོ་ལ་བཞག་པ་རེད། དེ་ག་རེ་ཟེར་ན་རྣམ་ཤེས་ལ་བཞག་པ་རེད། དེ་འདྲ་ཡིན་དུས་འདུ་ཤེས་དང་། འདུ་ཤེས་ཕྱིན་ཅི་ལོག་པ། རྣམ་ཤེས་ཕྱིན་ཅི་ལོག་པ། རྟོག་པ་ཕྱིན་ཅི་ལོག་པ་ཐམས་ཅད་དེ་ཟད་དགོས་ཀྱི་རེད་ཟེར་ཚིག་དེ་འགྲེལ་བཤད་བྱེད། སྡོམ་རྒྱག་ས་དེ་བརྗེད་ངས་བློ་ལ་ཞེས་པའི་ཚིག་དེ་ལ་སླེབས། དེ་ཡིན་དུས་བརྗེད་ངས་བློ་ལ། འོད་དཔག་མེད་ལ་སོགས་བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཟེར་བའི་སྐབས་སུ་ཡ་ད་ལྷ་དང་བླ་མ་ཟེར་ཡ་ཅིག་དགོས་ཀྱི་འདུག་ང་ཚོ་གསོལ་བ་བཏབ་ས་ཅིག་དགོས་ཀྱི་འདུག་བ། འཇམ་པའི་དབྱངས། སྤྱན་རས་གཟིགས། རྗེ་བཙུན་འཇམ་པའི་དབྱངས། རྗེ་བཙུན་སྒྲོལ་མ། ཕྱག་ན་རྡོ་རྗེ་ལ་སོགས་པ་ལྷག་པའི་ལྷ་མང་པོ་ཅིག་ཞི་བ་ཁྲོ་བོ་ཞི་མ་ཁྲོ་ལ་སོགས་པ་མང་པོ་ཅིག་ང་ཚོ་གསོལ་བ་བཏབ་ཡུལ་ཅིག་དགོས་ཀྱི་འདུག་བ། ཡིན་ན་ཡང་གསོལ་བ་བཏབ་ཡུལ་ཅིག་དགོས་ཀྱི་འདུག་གསོལ་བ་བཏབ་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་གསོལ་བ་འདེབས་པ་ལ་ཆ་རྐྱེན་ག་རེ་ཚང་གི་ཡོད་མེད་དེ་ང་ཚོས་བརྟག་དཔྱད་བཏང་གི་ཡོད་མ་རེད། ད་དེ་ཡི་ཐོག་ལ་བློ་ཉེ་བར་སྦྱངས་ནས། དེ་ཡི་ཐོག་ལ་བློ་ཉེ་བར་གཞོལ་ནས་བརྟག་དཔྱད་བཏང་ཡོང་དུས། འོ་ད་ཕྱིན་ཅི་ལོག་པའི་རྟོག་པ་དེ་འདྲ་ཞིག་སྐྱེས་པ་ཡིན་ན། བདག་དང་ལྷ་གཉིས་ཀྱི་བར་དུ་ལ་ཡ་ཧེ་བག་ཆེན་པོ་འགྲོ་གི་འདུག་བདག་དང་ལྷ་གཉིས་ཀྱི་བར་དུ་ལ་ཡ་འདུག་ཐག་ཉེ་པོ་བཟོ་ཐུབ་ཀྱི་མི་འདུག་ཟེར། ད་ང་ཚོ་དུས་རྒྱུན་གཉེན་པ་བསགས་ཟེར་གྱི་རེད། གཉེན་པ་གཉེན་པ་ཟེར་གྱི་འདུག་བ། གཉེན་ཟེར་ཡ་དེ་བའོ་ས་ཉ་ད་ཉ་ར་བ་ཉེ་ན་གཉེན་ཟེར་ཚིག་དེ་ག་རེ་གོ་གི་རེད་ཟེར་ན། ཐག་ཉེ་རུ་བཟོ་བ་ཟེར་གྱི་ཡོད་རེད་བ། བཟླས་བརྗོད་བྱས་ཡོང་དུས། དང་པོ་ལུས་ལྷ་ཡི་སྐུ་ལ་བསྒོམ། ངག་ལྷ་དེ་ཡི་བཟླས་བརྗོད་བྱས། སེམས་ལྷ་དེ་ཡི་ཏིང་ངེ་འཛིན་དང་མ་བྲལ་བ་བྱས་ནས་ལུས་ངག་ཡིད་གསུམ། ཕྱིན་ཅི་ལོག་པའི་ལུས་ངག་ཡིད་གསུམ་དེ་དག་པའི་སྐུ་གསུང་ཐུགས་ལ་ཡ་སྦྱར་ཤེས་ན་ལྷ་སྒྲུབ་ཤེས་ཀྱི་ཡོད་རེད། ཕྱིན་ཅི་ལོག་པའི་གི་འདི་ནི་ལུས་ངག་ཡིད་གསུམ་དེ་དག་པའི་ལྷ་ཡི་སྐུ་གསུང་ཐུགས་ལ་སྦྱར་མ་ཤེས་ན་ལྷ་སྒྲུབ་མ་ཤེས་པ་རེད། ང་རང་ལྷ་ཡིན་བསམ་པས་ཕན་གྱི་ཡོད་མ་རེད། ངས་སྔགས་བཟླས་པ་དེ་ལྷ་ཡི་གསུང་ཡིན་བསམ་པས་ཀྱི་ཕན་གྱི་ཡོད་མ་རེད། ངས་བསམ་བློ་བཏང་ནས་བློ་ཉེ་བར་གཞོལ་བ་ཙམ་དེ་ལྷ་ཡི་ཐུགས་ཡིན་བསམ་ན་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་མ་དག་པའི་གི་རྩ་རླུང་ཐིག་ལེ་གསུམ་དེ་དག་པའི་སྐུ་གསུང་ཐུགས་སུ་ཡ་ཁྱེར་ཤེས་པ། དེ་འདྲ་ཞིག་ཁྱེར་ཤེས་པ་དེ་ཡང་དང་པོ་བཅོས་མའི་བློ་ཡིས་ཁྱེར་ཤེས་པ་བྱས། བཅོས་མའི་བློ་ཡིས་ཁྱེར་ནས་དེ་ལ་གོམས་ཡོང་དུས་རིམ་པས་རིམ་པས་རིམ་པས་ཀྱིས་བློ་ཉེ་བར་སྦྱངས་ཡོང་དུས་བློ་ཕྲ་མོ་ཕྲ་མོ་ཕྲ་མོ་ལ་སླེབས་ཡོང་དུས། དེ་ནས་གཅིག་གིས་ཕྱིན་ཅི་ལོག་པའི་རྟོག་ཚོགས་ཐམས་ཅད་དེ་རང་བཞིན་གྱིས་དེ་གའི་ལྷ་དང་བཟླས་བརྗོད་དང་དཀྱིལ་འཁོར་གྱི་ནུས་པ་ལ་བརྟེན་ནས་ལྷ་ཡི་རྣལ་འབྱོར་ནང་ལ་ཕར་འགྲོ་ཡོང་དུས། ལྷ་ཡི་རྣལ་འབྱོར་དང་བདག་རྣལ་འབྱོར་གཉིས་དེ་གཅིག་ཏུ་འགྲུབ་ཡོང་དུས། ལྷ་ཡི་རྣལ་འབྱོར་དང་བདག་གི་རྣལ་འབྱོར་གཉིས་དེ་གཅིག་ཏུ་འགྲུབ་ཡོང་དུས་ལྷ་གྲུབ་པ་རེད། དེའི་སྐབས་ལ་ཐ་མལ་པ་ཡོད་མ་རེད། ད་དེའི་སྐབས་སུ་ལ་དེ་ནས་ད་ལྟ་གཏེར་བདག་གླིང་པའི་གསུང་དེ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཟེར་ཡ་དེ། ཐུགས་ཀྱི་ཐིག་ལེ་ཟེར་དེ་མི་དགོས་རེད། དབྱེར་མེད་ཟེར་ཡ་ཚིག་དེ་བར་དུ་ལ་དེ་ཡོང་གི་ཡོད་རེད་ད། འོ་གཏེར་བདག་གླིང་པའི་གསུང་དེ་རེད་བ། གཏེར་ཆེན་འགྱུར་མེད་རྡོ་རྗེ། སྨིན་གླིང་སྐུ་མཆེད་གཉིས་ཟེར་བའི་སྐབས་སུ་ལ་སྐུ་མཆེད་རྒན་པ་དེ་དེ་རེད་བ། འོ་དེ་ཡིན་དུས་ད་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས། ད་ལྟ་ནས་སྦྱང་དགོས་ཡོད་རེད་ད། རིན་ཆེན་གཏེར་གྱི་མཛོད་ཆེན་མོ་ནང་ལོགས་ལ་ཡ་ད་གཅིག་གི་རྩ་བ་གསུམ་རྣམ་གཞག་སླེབས་ཀྱི་ཡོད་རེད། བྱིན་རླབས་ཀྱི་རྩ་བ་བླ་མ། བླ་མ་ལ་ཡང་ཞི་རགས། དངོས་གྲུབ་ཀྱི་རྩ་བ་ཡི་དམ། དེ་ལ་སྒྲུབ་པ་བཀའ་བརྒྱད། དེ་ནས་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་། འོ་དེ་འདྲའི་ཟེར་ནས་མར་བསྒྲིགས་ཡོང་དུས་ཙམ་པ་ལ། དེ་ནས་ཕར་ཉན་དུས་ཙམ་པ་ལ་རྩ་བ་གསུམ་ཟེར་དེ་ཚང་མས་ཀྱིས་ཤེས་བསྡད་པ་ཅིག་ལ། ཡིན་ན་ཡང་རང་གི་ལུས་ངག་ཡིད་གསུམ་དེ་དེ་ནས་ཅིག་རྩ་བ་གསུམ་གྱི་སྐུ་གསུང་ཐུགས་ལ་ཡ་ཁྱེར་མ་ཤེས་ན། ཁྱེར་མ་ཤེས་ན། བུམ་པ་དང་གཏོར་མ་དང་རྫས་ལ་སོགས་པ་ལ་འབྲེལ་པ་བཞག་ན་མ་བཞག་ན་ནུས་པ་མི་འདུག་བ། དེ་ང་ཚོས་ཤེས་དགོས་ཡོད་རེད། དེ་མེད་དུས་ང་ཚོས་འཚང་ཁ་རྒྱག་གི་འདུག་བ། ད་དབང་ལ་འཚང་ཁ་བརྒྱབ་ནས་ཡིན་གཅིག་མིན་གཉིས་བུམ་པ་དེ་མགོ་ལ་ཅིག་ཐུག་མ་ཐུབ་ན་དབང་ཐོབ་མ་སོང་བསམ་པ་འདྲ་བོ་དང་། རྫས་དང་ཅིག་གི་བྱིན་རླབས་ལ་སོགས་པ་དེ་ཚོ་བྲིས་ཏེ་ཅིག་གི་འབྲེལ་པ་ཅིག་ཐོབ་མ་ཐུབ་ན་དབང་ཐོབ་མ་སོང་བསམ་པ་ཅིག་མ་གཏོགས། དབང་ངོ་མ་དེ་ཐོབ་པ་དབང་གིས་ཐོབ། འཛིན་པ་དམ་ཚིག་གིས་འཛིན། འབྲས་བུ་རིམ་གཉིས་ཀྱིས་ཐོབ་པའི་རྣམ་གཞག་གསུམ་པོ་དེ་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་ནང་ལ་འགྲོ་སྟངས་གཅིག་པ་རེད། ཐོབ་པ་དབང་གི་ཐོག་ནས་ཐོབ་ཡ་ལ་ལུས་ངག་ཡིད་གསུམ་དབང་དུ་འགྱུར་དགོས་ཀྱི་འདུག་དེ་འབྲས་བུ་ཐོབ་དགོས་པ་ལ་དེ་ཡི་དམ་ཚིག་སྲུང་དགོས་ཀྱི་འདུག་དེ་ལ་བརྟེན་ཐོབ་པ་དབང་གིས་ཐོབ། འཛིན་པ་དམ་ཚིག་གིས་འཛིན། འབྲས་བུ་རིམ་གཉིས་ཀྱིས་ཐོབ་དགོས་ཀྱི་འདུག་དེ་འདྲའི་གི་རྣམ་གཞག་དེ་ཤེས་མ་ཐུབ་ཡོང་དུས། དེ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ལྷ་ཚོགས་དེ། ཚོམ་བུ་དང་རྡུལ་ཚོན་དང་རས་རིས་དང་བློས་བསླངས་ལ་སོགས་པ་དེ་ཁོ་ན་གི་ཐོག་ལ་བསམ་བློ་བཏང་བ་མ་གཏོགས། སྒྱུ་འཕྲུལ་དྲ་བ་ཟེར་ཡ་ཚིག་དེ་འཇམ་དཔལ་མཚན་བརྗོད་དེ་ད་སྒྱུ་འཕྲུལ་དྲ་བ་རེད་བ། སྒྱུ་འཕྲུལ་དྲ་བ་ཟེར། སྒྱུ་འཕྲུལ་དྲ་བ་ཟེར་ཡ་དེ་དབང་བསྒྱུར་ཐབས་ཀྱི་ཐེག་པ་ཟེར་ནས་མིང་དེ་བཏགས་ཀྱི་ཡོད་རེད། སྒྱུ་འཕྲུལ་དྲ་བའི་ནང་ལོགས་ལ་བདག་ལྷ་དཀྱིལ་འཁོར་རྟེན་དང་བརྟེན་པ་ཐམས་ཅད་དབྱེར་མེད་ངང་ལ་ཡོད་པ་ཤེས་དགོས་ཀྱི་ཡོད་རེད། དེ་ཤེས་ཡ་ལ་རང་གི་མ་དག་པའི་གི་ལུས་ངག་ཡིད་གསུམ་དེ་དག་པ་ལྷ་ཡི་སྐུ་གསུང་ཐུགས་གསུམ་དེ་ཡེ་ནས་ཡིན་པ་ལ་ཡིན་པར་ཤེས་པའི་ཐོག་ནས་འགྲུབ་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། གསར་དུ་ གཅིག་གི་བླ་མའི་བྱིན་རླབས་དང་སྔགས་དང་ཏིང་ངེ་འཛིན་དང་རྫས་ལ་སོགས་པའི་གི་ནུས་པ་ལ་བརྟེན་ནས་ལུས་ངག་ཡིད་གསུམ་དག་པའི་སྐུ་གསུང་ཐུགས་གསུམ་ལ་སྒྲུབ་ཡག་གི་ནུས་པ་རིམ་པ་དེ་མེད་པ་རེད། འོ་དེ་རེད། ད་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡོད་དེ་གཅིག་བྱས། གཉིས་པའི་ཐོག་ལ་ད་ལྟ་ང་ཚོ་ཟླ་བ་གསུམ་འགོར་གྱི་ཡོད་ན་འདྲ་བཞི་འགོར་གྱི་ཡོད་ན་འདྲ་དེའི་རིང་ལ་ཡ་ད་ནས་འོ་ཅིག་དབང་ཞུ་བ་པོ་ཐམས་ཅད་ཀྱིས་རབ་བྱུང་ན་རབ་བྱུང་རབ་ཀྱིས་བྱུང་ན་མི་ཚེ་གཅིག་ལ་ཡ་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་གྱི་རིམ་པ་ནང་ལ་ཡ་རྟག་པར་གནས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ལྟར་མ་ཐུབ་ན་ཡང་ད་ཟླ་བ་གསུམ་བཞི་གི་ད་དབང་གི་རིམ་པའི་སྐབས་དེ་ལ་ཆགས་སྡང་གི་རྟོག་པའི་དབང་དུ་མ་འགྲོ་བ་བྱས་ནས། གཅིག་གི་ཉིན་མོ་ཡིན་ན་ཡང་གཅིག་གི་རང་གི་ལུས་ངག་ཡིད་གསུམ་དེ་དག་པ་ལྷ་ཡི་སྐུ་གསུང་ཐུགས་སུ་ཁྱེར་ཤེས་པ་བྱས། སྣང་གྲགས་རིག་གསུམ་ལྷ་སྔགས་སྐུ་གསུང་ཐུགས་སུ་ལྷ་དང་སྔགས་དང་ཏིང་ངེ་འཛིན་ལ་ཁྱེར་ཤེས་པ་ཅིག་དེ་འདྲ་རེད་འདུག་བ། དེ་ནི་མ་དག་པའི་གི་ད་ལྟ་ཅིག་ཁང་པ་དང་ཁྱིམ་ལ་སོགས་པ་དེ་ཚོ་དྲན་ཡང་དག་པའི་གཞལ་ཡས་ཁང་ཡིན་བསམ་པ་དང་། དེ་ནི་མཆེད་ལྕམ་རྡོ་རྗེ་ཕོ་མོ་ཐམས་ཅད་ཡང་ཐ་མལ་པའི་གི་མཆེད་ཕོ་མོ་གི་བསམ་པ་མ་ཡིན་པ་ཡི་དམ་གྱི་ལྷ་ཡི་རང་བཞིན་ཡིན་བསམ་པའི་གི་འདུ་ཤེས་དང་དེ་འདྲ་ཅིག་གི་ཐོག་ན་ཕར་འགྲོ་ཐུབ་ཡ་བྱས་པ་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་ཚོ་དྲན་མ་གཞི་ད་ལྟ་རྗེས་ལ་བོད་ཁ་བའི་ནང་ལ་ཡོང་བསྡད་ཀྱི་རེད། དེ་སྐབས་སུ་ལ་ཅིག་གི་ཚིག་ཁ་ཐུག་ཁ་ཐུག་འབྲེལ་བ་ཞུ་ཡ། ད་ད་ལྟ་ངས་ངོ་སྤྲོད་འདྲ་བོ་ཞུ་དགོས་ཡ་གཙོ་བོ་དེ་ད་རེས་ང་ཚོ་ཚང་མ་མཉམ་དུ་འཛོམས། རང་ལ་ནུས་པ་མེད་ན་ཡང་ཅི་དྲག་འདི་དྲག་སེམས་ལ་བྱ་ཟེར་ཡ་ཅིག་ང་ཚོ་བཀའ་བརྒྱུད་མགུར་མཚོ་ནང་ལ་ཡོད་རེད། བླ་མ་གོང་མས་གསུངས། དེ་ན་རང་ལ་ནུས་པ་མེད་པ་རེད། ད་གིན་མཁན་པོ་གིས་ད་ང་ཡག་རབས་འཇིགས་རབས་མང་པོ་ཞིག་གསུངས་སོང་བ། དེ་ཚོ་ནི་སྒྲོ་བཏགས་རེད། སྙན་ངག་ཐོག་ལ་ག་རེ་ལབ་ལབ་རེད་བ། ཨོ་དེ་རེད། སྒྲོ་བཏགས་རེད། ང་རང་གིས་སྒྲོ་བཏགས་རང་ཡིན་དྲན་གྱི་འདུག་དེ་ཆོས་ཀྱི་ཆེ་བ་ཐོག་ལས་ཁོང་གིས་དེ་རེད་གསུངས་པ་རེད། ཐུགས་རྗེ་ཆེ། སྙན་པོ་ཞེ་དྲག་བྱུང་། ང་ཡང་ང་རྒྱལ་ཡང་ཨོ་ཙི་སྐྱེས་སོང་། ཕལ་ཆེར་ཡིན་པ་འདྲ་བསམ་བསམ་འདྲ་བོ་ཅིག་འོ་ཐུགས་རེད། དེ་ཁོ་སྒྲོ་བཏགས་སྒྲོ་བཏགས་རེད། དེ་ཞེ་དྲག་གལ་ཆེན་པོ་ག་ཡང་མཐོང་གི་མི་འདུག་རྣམ་པ་ཚོ་གིས་ཡང་དེ་ཞེ་པོ་ཅིག་ཡིན་ས་རེད་བསམ་བསྡད་པ་ཡིན་ན་ཡང་ཁྱེད་རང་རྣམ་པ་ཚོ་དེ་ག་ས་འོ་བརྒྱལ་རོགས་རེད་ལ། དེ་དོན་དག་གང་ཡང་ཡོད་མ་རེད། ད་ཡིན་ན་ཡང་བླ་མ་བཟང་པོ་ཅིག་བསྟེན་པ་དེ་དངོས་གནས་རེད། བླ་མ་བཟང་པོ་ཅིག་བསྟེན། བླ་མ་བཟང་པོ་ཅིག་བསྟེན་ནས་དེ་གི་སྐུ་མདུན་ནས་ཡང་ཅིག་གི་གདམས་ངག་མ་ཉུང་བ་ཅིག་ཐོས་མྱོང་བ། དབང་ཡང་ཡིན་ན་ཡང་ཅིག་མ་ཉུང་བ་ཅིག་ཐོབ་མྱོང་བ། ཁྲིད་དང་མན་ངག་ཡིན་ན་ཡང་མ་ཉུང་བ་ཅིག་ཐོབ་མྱོང་བ་དེ་ཚོ་དེ་དངོས་ཡོད་ཀྱི་གནས་ཚུལ་སྐད་ཆ་རེད། ཡིན་ན་ཡང་ཐོབ་མྱོང་རེད་དེ། ཡིན་ན་ཡང་རྒྱུད་ཐོག་ལ་སྦྱར་ཐུབ་མ་ཐུབ་དེ་གང་ཟག་སོ་སོ་ལ་རེད་ཀྱི་རེད་མ་གཏོགས། གཅིག་གིས་གཅིག་བྱས་ཡོད་རེད། གཉིས་བྱས་ཡོད་རེད་ཟེར་ནས་མང་པོ་ཅིག་བཤད་བསྡད་པའི་གི་ང་མཐོ་རུ་འགྲོ་ཡ་དང་བྱས་ཡོད་མ་རེད་ཟེར་ནས་ང་དམའ་རུ་འགྲོ་ཡ་གང་ཡོད་མ་རེད། སོ་སོའི་རྒྱུད་ཚོད་སོ་སོས་ཤེས་པ་རེད་མ་གཏོགས་གང་ཟག་གི་ཚོད་འཛིན་ཞིག་གཏོང་ཡ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ད་བླ་མ་བཟང་པོ་ཞིག་བསྟེན་པ་རེད། འདི་འདྲ་ཡིན་དུས། བླ་མ་བཟང་པོ་བསྟེན་པ་དེ་དག་གི་མདུན་ནས་ད་ནི་རིན་ཆེན་གཏེར་གྱི་མཛོད་ཆེན་མོ་གི་དབང་། ད་སྐྱབས་རྗེ་ཤཱཀྱ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་ནས་ཚར་གཅིག་ཐོབ་པ་རེད། དེའི་བརྒྱུད་པ་དེ་ཡང་སོ་སོ་རེད། དེ་ནི་སྐྱབས་རྗེ་ཀ་ལི་རིན་པོ་ཆེ་སྐུ་མདུན་ནས་གཅིག་ཐོབ་པ་རེད། དེ་ནི་ཡང་བརྒྱུད་པ་སོ་སོ་ཅིག་རེད། དེ་འདྲ་ཡིན་དུས་བརྒྱུད་པ་མ་འདྲ་བ་གཉིས་ཀྱི་ཐོག་ནས་ཐོབ་བསྡད་པའི་གི་ད་རིན་ཆེན་གཏེར་གྱི་མཛོད་ཆེན་མོ་དེ་ན་ནིང་གདན་ས་ཆེན་པོ་རུམ་བཏེག་ལ་ཡང་དབང་ལུང་ཐུགས་སུ་བཞེས་ཏེ་ཕུལ་རྒྱུ་གོ་སྐབས་བྱུང་བ་རེད། དེ་ད་རེས་ང་ཚོ་སྤྱིར་བཏང་འདི་དགོན་པ་འདི་ནང་ལོགས་ལ་ཡང་སྔོན་མ་བཀའ་བརྒྱུད་སྔགས་མཛོད་དང་གདམས་ངག་མཛོད་ཤེས་བྱ་མཛོད་དེ་འདོན་པ་རེད། དེ་ཡིན་ན་ཡང་ད་རིན་ཆེན་གཏེར་མཛོད་དང་རྒྱ་ཆེན་བཀའ་མཛོད་དེ་འདོན་རྒྱུ་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ད་ཅིག་གི་གདན་ས་འདི་འདྲ་ཅིག་ཡོད། འདི་ནང་ལ་ཡང་འཕགས་པའི་དགེ་འདུན་མང་པོ་ཅིག་བཞུགས་ཡོད་རེད། དེ་ཚོ་རིགས་ཀྱིས་ད་ཅིག་གི་དུས་དང་རྣམ་པ་ཀུན་ཏུ་ཅིག་གི་རྩ་བ་གསུམ་གྱི་བསྙེན་སྒྲུབ་ཀྱི་ཉམས་ལེན་ཤ་སྟག་གནང་བསྡད་ཀྱི་ཡོད་རེད། ད་ནི་དབང་མེད་ལུང་མེད་ཁྲིད་མེད་པ་དེ་འདྲ་ཞིག་གནང་བསྡད་པ་ཡིན་ན་ད་དེ་ལ་ཉེས་པ་ཆེན་པོ་ཡོད་པ་དེ། ད་དུས་ཀྱི་འཁོར་ལོ་ནང་ལ་ཡང་གསུངས་ཡོད་རེད་ལ། ཀྱེ་རྡོ་རྗེ་དགྱེས་པ་རྡོ་རྗེ་ནང་ལ་ཡང་མང་པོ་ཡོད་རེད། དེ་ཚོ་ད་རྒྱུད་དགོངས་པ་ཁོ་རང་འགྲོ་སྟངས་ཚང་མ་གཅིག་པ་རེད་པ། འོ་དེ་འདྲ་ཡིན་དུས་ད་དབང་ལུང་ཅིག་ཡོད་པ་ཡིན་ན་ཅིག་གི་ཡག་པོ་འདུག་ད། དེ་འདྲ་ཡིན་དུས་ཅིག་དེ་འདོན་ཡག་གི་གོ་སྐབས་དེ་བྱུང་བ་རེད་མ་གཏོགས། ཡང་ང་ཚོ་མི་ཚོགས་མང་པོ་འཛོམས་ཡག་དང་སྐད་གྲགས་ཡོང་ཡག་དང་སྙན་གྲགས་ཡོང་ཡག་ད་གཏེར་མཛོད་འདོན་གྱི་འདུག་གཅིག་བྱས་པར་གཉིས་བྱས་པར་ཟེར་དེ་འདྲའི་གི་ཀུན་སློང་གང་ཡང་མེད། དེ་འདྲའི་ཀུན་སློང་ཡོད་ཡག་མེད་ལ། དེ་འདྲའི་ཀུན་སློང་ཡོད་པ་ཡིན་ན་དེ་འདྲའི་གི་དབང་དེ་འདོན་པ་དང་མ་འདོན་བྱས་ན་མ་འདོན་ན་ཡག་གི་རེད། དེ་ཁོ་དངོས་ཡོད་གནས་ཚུལ་རེད། ད་ཡིན་ན་ཡང་རྣམ་པ་ཚོ་འདི་ལ་དབང་གསན་ག་ཕེབས་མཁན་རྣམ་པ་ཚོ་ཡང་ཅིག་གི་ཀུན་སློང་འདྲ་མི་འདྲ་མང་པོ་ཡོང་གི་རེད། འདུ་ཤེས་འདྲ་མི་འདྲ་མང་པོ་ཡོང་གི་རེད། དེ་འདྲའི་ཐོག་ནས་ཕེབས་པ་རེད། མཐའ་གཅིག་ཏུ་ཅིག་གི་ཡོང་གི་ཡོད་མེད་མི་ཤེས། ཡག་པོ་རེད་ཟེར་ནས་ཞུ་དགོས་ན་ཞུ་ཚད་ཐིག་པ་མི་འདུག་ལྷག་པར་དེ་རིང་ཁ་སང་དྲ་རྒྱའི་དུས་ཚོད་རེད། ད་ཁོ་རེ་ཡག་པོ་བྱུང་ན་ནི་དེ་རིང་རང་དྲ་རྒྱ་ནང་སླེབས་ཚར་བ་རེད། སྡུག་པོ་བྱུང་ན་ནི་ད་ལྟ་དབང་མ་ཚར་གོང་ནས་དྲ་རྒྱ་ནང་སླེབས་ཚར་བ་རེད། འོ་ད་དྲ་རྒྱའི་དུས་ཚོད་རེད། དེ་ལ་ཡང་ཧ་ལས་གང་ཡང་མི་འདུག་ལ། ཁྱོད་ལྷ་རེད་ཟེར་ནས་མཐོ་རུ་འགྲོ་ཡ་གང་ཡང་མི་འདུག་ཁྱོད་འདྲེ་རེད་ཟེར་ནས་སྡུག་རུ་འགྲོ་ཡ་གང་ཡང་མི་འདུག་དེ་གཉིས་ཀ་ཡག་པོ་རེད་བསམ་གྱི་འདུག་མཚམས་མཚམས་འདྲེ་རེད་རོགས་བྱས་ན་ཡག་པོ་འདུག་བ། ལྷ་གཅིག་པུ་རེད་བསྡད་ན་དཀའ་ལས་ཁག་པོ་འདུག་དེ་ནས་ལྷ་ཡང་ཆགས། མཚམས་མཚམས་འདྲེ་ཡང་ཆགས། དེ་འདྲ་བྱས་ན་མཚམས་མཚམས་ད་མི་ད་ཡིན་པ་རེད་བ་ལ། དེ་ནས་ལྷ་འདྲེ་མི་གསུམ་ཚང་མ་མཉམ་དུ་འཛོམས་པ་ཡིན་ན་ཡག་པོ་འདུག་འོ་དེ་འདྲ་ཡིན་དུས་བསྟོད་པ་དང་སྨད་པ་ལ་གང་ཡང་མི་འདུག་བསྟོད་སྨད་ལ་ཁྱད་པར་གང་ཡང་མི་འདུག་ལ། དེ་གང་ཡང་མི་འདུག་དེ་ལྷག་པར་དུ། མང་པོ་གཅིག་གིས་ནས་གཅིག་གི་དབང་ད་འདི་པ་གང་ཞིག་ཧ་གོ་མ་སོང་། སྔོན་མ་འདྲ་བོ་དེ་འདྲ་ཡིན་ན་དེ་འདྲ་རེད་འདུག་ད་དབང་གསན་ག་ཕེབས་མཁན་ཐམས་ཅད་ནས་འདུ་ཤེས་དེ་ཕལ་ཆེ་བ་གཅིག་གིས་ཡང་གཅིག་གི་སྐྱོན་དང་ཡོན་ཏན་གཉིས་ཀྱི་ནང་ནས་སྐྱོན་གཙོ་བོ་བཏོན་ནས་ཡོང་མཁན་དེ་འདྲ་མང་པོ་ཡོད་རེད། དེ་ཚོ་རེད་ད་ལ་དངོས་ཡོད་གནས་ཚུལ་རེད། འོ་འདོན་སྟངས་འགྲིག་མ་སོང་། ལག་ལེན་འགྲིག་མ་སོང་། གཏོར་མ་འཁྱེར་སྟངས་འགྲིག་གི་མི་འདུག་གཏོར་མ་མགོ་ལ་བཞག་ཡ་དེ་ལག་པ་ལ་བཞག་སོང་རེད་འདུག་ག་ཙཀ་ལི་མགོ་མཇུག་ལོག་སོང་། འོ་ད་དེ་འདྲ་མང་པོ་འདུག་ག་དེ་ཙཀ་ལི་མགོ་མཇུག་ལོག་ཡ་དེ་ལ་གཏམ་དཔེ་ཅིག་ཡོད་རེད། སྔོན་མ་བོད་ལ་གཅིག་གི་བླ་མ་གཅིག་གིས་དབང་གནང་པ་རེད། དབང་གནང་པའི་སྐབས་སུ་ནད་པ་དེ་ལ། ནད་པ་དེ་ཚབས་ཆེན་པོ་ཡོད་པ་འདྲ། དེ་ནས་བླ་མ་དེ་ཚབས་ཚུབ་བྱས་ཙཀ་ལི་དེ་དབང་གནང་པའི་སྐབས་སུ་ཙཀ་ལི་མགོ་གཞུག་ལོག་སོང་ཡིན་པ་འདྲ། བླ་མས་ཡག་པོ་མ་གཟིགས་རེད་པ། དེ་ནས་ནད་པ་དེ་གིས་བླ་མ་ལ་བླ་མ་ལགས་ཙཀ་ལི་མགོ་གཞུག་ལོག་འདུག་ཟེར་ཞུས་པ་རེད། ཙཀ་ལི་མགོ་གཞུག་གང་ལོག་མགོ་གཞུག་ད་ཁྱོད་རང་ལོག་རེད་ཟེར་གྱི་འདུག་ཟེར། ད་དེ་འདྲ་གི་ལོ་རྒྱུས་ཡོད་རེད་བ། དེ་བླ་མ་ཁོང་ཁྲོ་ཟས་པ་རེད། ཁག་མི་འདུག་བ་ལ། དེ་བླ་མའི་བསམ་པ་རེད། ད་ཁོས་ང་ལ་སྐྱོན་བརྗོད་བྱས་ནས་ཁོས་དབང་ཡག་པོ་ཞུ་གི་མི་འདུག་བསམ་པ་རེད་བ། ད་འདུ་ཤེས་ཡག་པོ་ཡོད་ན་རྩ་ནས་མགོ་མཇུག་ལོག་མ་ལོག་ཁྱད་པར་གང་ཡང་མི་འདུག་ཁོ་རང་ལ་ཐོབ་དགོས་ཡ་དེ་དབང་རེད། དབང་དོན་གྱི་དོན་དག་དེ་རྟོགས་དགོས་ཀྱི་ཡོད་རེད་བ། ད་དེ་ཁོ་མེད་ཁོས་སྐྱོན་བཙུགས་ནས་རྩ་ནས་མགོ་མཇུག་ལོག་པ་དེ་གཙོ་བོ་མཐོང་བར་མ་གཏོགས་བླ་མས་དབང་ག་རེ་བཤད་པ་དང་དབང་ག་རེ་འདོན་པ་དང་དེ་གི་ནང་དོན་གང་ཡིན་པ་དེ་ཁོས་གི་བསམ་བློ་བཏང་ཡོད་མ་རེད་བ། དེ་ཡིན་དུས་ནས་བླ་མ་ཡང་ཁོང་ཁྲོ་ཟ། དེ་ནས་མགོ་མཇུག་ཁྱེད་རང་ལོག་རན་པ་རེད་ཟེར། ད་ཁྱེད་རང་ཤི་རན་རེད་ཟེར་བ་རེད་བ། འོ་འདུག་སེ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནས་སློབ་མའི་ཉེས་པ་བསགས། བླ་མའི་ཉེས་པ་བསགས། ད་དེ་འདྲ་གི་ཉེན་ཁ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ཅིག་ངས་ད་ལྟ་ཞུ་དགོས་ཡ་གཙོ་བོ་དེ་ཐག་རིང་པོ་ཅིག་ནས་ཕེབས། དམིགས་བསལ་གྱི་དུས་ཚོད་ཅིག་བཏང་། དེ་ནས་ང་རང་ཚོ་ཚང་མ་དེ་མཉམ་དུ་འཛོམས། ང་ཡག་རབས་འཇིག་རབས་ཆེ་རབས་ཟེར་ནས་གང་ཡང་ཞུ་གི་མེད། ང་རང་ཡིན་ན་ཡང་ཅིག་མིང་སངས་རྒྱས་མཉན་པ་ཟེར་བཏགས། བླ་མ་གོང་མའི་གི་མིང་བཏགས་བཞག་པ་དེ་ལ་དགོས་པ་དགོས་ཤེས་ཅིག་ཡོད་ཀྱི་རེད་བསམ་པ་མ་གཏོགས། ང་སངས་རྒྱས་མཉན་པ་ཡིན་བསམ་པའི་གི་ཅིག་གི་ང་རྒྱལ་དང་། དེ་ལ་ཡང་ཅིག་གི་རྟོགས་པ་དང་ཆེ་མདོག་གི་བློ་ཅུང་ཟད་ཙམ་ཡང་སྐྱེས་མ་མྱོང་ལ། ངས་དྲང་པོ་ཞུ་དགོས་རེད་བ། ད་དེ་དངོས་གནས་ངའི་གྲུབ་རྟགས་དེ་ཡིན་ལ། ངའི་རྫུ་འཕྲུལ་གཞན་གང་ཡང་བསྟན་ཤེས་ཀྱི་མི་འདུག་ངའི་རྫུ་འཕྲུལ་ངོ་མ་དེ་དེ་ཡིན། འོ་དེ་འདྲའི་ལོག་པའི་སོགས་བསམ་པ་རྩ་ནས་སྐྱེས་མ་མྱོང་། ང་ཅིག་ཆེན་པོ་ཡིན་གཅིག་པ་ཡིན་བསམ་པའི་གི་འདུ་ཤེས་རྩ་བ་ནས་སྐྱེས་མ་མྱོང་། ཆེན་པོ་ཡིན་མིན་སོ་སོས་ཤེས་ཀྱི་རེད། རྒྱུད་དུལ་ན་ཡག་པོ་རེད། རྒྱུད་མ་དུལ་ན་མིང་ཆེན་པོ་ཡོད་པས་ཕན་གྱི་མི་འདུག་བ། འོ་དེ་འདྲ་རེད། དེ་ཡིན་ན་ད་དབང་དེ་མ་འདོན་ཡོང་དུས། གཅིག་གི་ལག་ལེན་དེ་མ་ནོར་བ་ཙམ་ཞིག་བླ་མ་གོང་མའི་གི་ཡིན་ནི་མ་ག་རེ་གསུངས་པ་དེ་དེའི་ལྟ་ཚུལ་ཆོས་ཐོབ་པ་སོ་སོ་ལ་ཉམས་རྟོགས་ཡོད་ན་དེ་དང་བསྟུན་པའི་གི་གཅིག་གི་ཁྲིད་ཡིན་ན་རེད། མན་ངག་ཡིན་ན་རེད། གཅིག་གི་རྟོགས་པ་ཐད་ཀར་ལ་ཡང་ངོ་སྤྲོད་བྱེད་ཐུབ་ཡ་གི་ནུས་པ་ཡོང་གི་རེད་བ། དེ་མེད་པ་རེད། ད་དེ་མེད་ཡོང་དུས་ང་ཚོ་བློའི་སྐྱེ་ས་དང་གཅིག་གི་རེ་བ་བཅོལ་ས་དེ་གཅིག་མ་གཏོགས་མི་འདུག་དེ་ག་རེ་ཟེར་ན་བརྒྱུད་པ་ལ་ཆགས་ཀྱི་ཡོད་རེད། བརྒྱུད་པ་དེ་བླ་མ་གོང་མ་ཐམས་ཅད་ཀྱིས་ནས་མ་གསུངས་བཞག་པ་དེ་ཚིག་མ་ནོར་བ། དོན་མ་ནོར་བ། ཆུང་ས་ཅིག་ནས་ཆ་བཞག་པ་ཡིན་ན་ལག་ལེན་ཙམ་ཞིག་མ་ནོར་བ་ཅིག་འགྲོ་ཐུབ་ན། དེ་ནི་དེ་ཡག་པོ་རེད་ས། ད་ང་ཚོ་དེ་ཅིག་སྤོབས་པ་སྐྱེ་ས་འདྲ་པོ་དེ་དེ་རེད། དེ་འདྲ་ལ་བསམ་བློ་བཏང་ནས་སྔོན་མ་དེ་གཏེར་མཛོད་དེ་མ་འདོན་པའི་གོང་ལ་ཡ་འདི་ང་ཚོ་ད་ཏོག་དབྱིབས་ནད་ཡམས་སྐབས་ལ་རེད། 2020་ཐམ་པའི་ལོ་ལ་ལོ་གཅིག་ཆ་ཚང་དེ་བསྙེན་པ་བཏང་པ་ཡིན། གཏེར་མཛོད་དེ་ཆ་ཚང་བ་བསྙེན་པ་ཞིག་བཏང་པ་རེད། འོ་དེ་ཡང་ཅིག་གི་ད་གྲངས་བསྙེན་ནས་བཏང་ཐུབ་ཡོད་མ་རེད། ད་དུས་ཀྱི་བསྙེན་པ་ཞིག་བཏང་པ་རེད། དུས་བསྙེན་ཞིག་བཏང་པ་རེད། འོ་དེ་ཚོ་གྲངས་བསྙེན་དུས་བསྙེན་མཚན་བསྙེན་ཟེར་གསུམ་ཡོད་རེད་བ། འོ་དེ་ཚོ་གྲངས་བསྙེན་ཞིག་བཏང་པ་རེད། མ་རེད། དུས་བསྙེན་ཞིག་བཏང་པ་ཡིན། དེ་ཡིན་དུས་ད་ཅིག་གི་ལས་རུང་གི་བསྙེན་པ་ཟེར་གི་རེད་བ། ད་རབ་བྱུང་ན་བསྙེན་པ་ཉེ་བསྙེན་སྒྲུབ་པ་སྒྲུབ་ཆེན་དེ་བསྙེན་སྒྲུབ་ཡན་ལག་བཞི་གི་ཉམས་ལེན་གྱི་ཁོག་དབུབ་བྱས་ནས། བདག་རྒྱུད་གྲོལ་ཐུབ་པ། གཞན་རྒྱུད་སྨིན་ཐུབ་པ་ཅིག་དགོས་ཀྱི་ཡོད་རེད་དེ། དེ་ནི་ཡོང་ཐུབ་ཀྱི་མི་འདུག་དེ་མེད་པ་ཡིན་ན་ཡང་ད་ལས་རུང་གི་བསྙེན་པ་ཞིག་བཏང་ཐུབ་ན། དེ་ནི་གཅིག་གི་ཕ་གཞན་ལ་དབང་བསྐུར་བའི་སྐབས་སུ་ལ་ཡང་བརྒྱུད་པའི་གི་བྱིན་རླབས་འཇུག་པ་ལ་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། རང་ལ་ནུས་པ་ནི་མེད་པ་རེད་དེ། བརྒྱུད་པའི་བྱིན་རླབས་འཇུག་ཡ་ལ་ལག་ལེན་ཕྱིན་ཅི་མ་ལོག་པ་ཞིག་འགྲོ་དགོས་ཀྱི་འདུག་ལག་ལེན་ཕྱིན་ཅི་མ་ལོག་པ་འགྲོ་ཡ་ལ་དབང་དེ་གི་གཅིག་གི་དབང་དེ་དང་ལྷ་དེ་དང་ཡི་དམ་གྱི་ལྷག་པའི་ལྷ་དེ་ཚོ་གྲས་ལ་ཡང་འབྲེལ་འཇོག་ཅིག་བྱས་བཞག་ན། ཨ་ནི་གཅིག་གི་ཕན་པ་ཞིག་ཡོང་ས་རེད་བསམ་བྱས་ནས་ལོ་གཅིག་དང་ལོ་གཅིག་ལྷག་ཙམ་ཞིག་རེད། ད་ལོ་གཅིག་དང་ཕྱེད་ཀ་ཙམ་རེད། དེ་སྔོན་ལ་ཡང་ལེ་ཤོད་ང་ཚོ་བཤད་གྲྭའི་ནང་ལོགས་ལ་ཡ་ཟླ་བ་ཁ་ཤས་ཅིག་གི་ཡང་མཚམས་བསྡད་པ་རེད། ཡ་གི་བླ་མ་ཆོས་སྐུ་དང་བླ་མ་ལོངས་སྐུ་བླ་མ་སྤྲུལ་སྐུ་སྒྲུབ་པ་གསུམ་གྱི་ནང་ནས་ཆོས་ལོངས་སྤྲུལ་གསུམ་དེ་ཡང་ལེ་ཤོད་ལ་ངས་བསྙེན་པ་བཏང་པ་རེད། ད་དེ་ནས་མར་བྱས་ནས་རྩ་གསུམ་གྱི་ཡི་དམ་གྱི་སྐབས་སུ་སླེབས་ཡོང་དུས། དེ་ནས་སྒྲུབ་པ་བཀའ་གཅིག་འཇམ་དཔལ་སྐུ། པདྨ་གསུང་ཡང་དག་ཐུགས། བདུད་རྩི་ཡོན་ཏན་ཕུར་པ་ཕྲིན་ལས། མ་མོ་རྦོད་གཏོང་འཇིག་རྟེན་མཆོད་བསྟོད། འོ་དེ་ནས་དམོད་པ་དྲག་སྔགས་དེ་ད། འཇིག་རྟེན་ལྔ། འདི་འཇིག་རྟེན་ལས་འདས་པ་གཅིག་འོ་ད་དེ་འདྲ་བྱས་ནས་བརྒྱད་ཐམ་པ་ཡོང་གི་ཡོད་རེད་བ། སྒྲུབ་པ་བཀའ་བརྒྱད་དེ་ཚོ་སྤྲད་དེ། དེ་ནས་ང་ཡང་དེ་ནས་དགོན་པ་འདི་རང་ལ་ཡང་བསྙེན་པ་བཏང་པ་ཡིན། ད་དེ་ཞུ་དགོས་ཡ་རྩ་བ་དེ་བསྙེན་པ་མ་བཏང་བ་ལ་དབང་བསྐུར་བ་ཡིན་ན་རུང་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ལས་རུང་གི་བསྙེན་པ་ཞིག་བཏང་ནས་གཞན་ལ་ཕན་ཡོང་བསམ་བྱས་ནས་ངས་བསྙེན་པ་བཏང་ཡོད་ཟེར་ཡ་རྒྱུ་མཚན་དེ་ཡིན། འོ་དེ་འདྲ་བྱས་ནས་བྱས་པ་རེད། ད་དེ་ཡིན་དུས་ཡིན་ན་ཡང་ད་དབང་གསན་མཁན་རྣམ་པ་ཚོ་དེ་ཕེབས་ཡོང་དུས་ཙམ་པ་ལ་དེ་ནས་འདུ་ཤེས་དང་ཀུན་སློང་དེ་ཚོ་སྤྲད་དེ་མ་ནོར་བ་ཅིག་མ་འོངས་པ་ལ་ཡིན་ན་ཡང་ཅིག་ཆོས་པའི་སྤྲུལ་པའི་སྐུ་རྣམ་པ་ཚོ་ཡིན་ན་ཡང་རེད། སློབ་དཔོན་རྣམ་པ་ཚོ་ཡིན་ན་ཡང་རེད། བླ་མ་རྣམ་པ་ཚོ་གིས་མ་འོངས་པ་ལ་བརྒྱུད་པ་སྤེལ་དགོས་ཀྱི་རེད། བརྒྱུད་པ་སྤེལ་ཡ་ལ་ཅིག་གི་བླ་མ་གོང་མ་ཚོ་གིས་དཀའ་བ་སྲོག་དང་བསྡོས་ནས་ལུས་སྲོག་འབེན་དུ་བཙུགས་བྱས་ནས་དཀའ་ལས་མང་པོ་ཅིག་བརྒྱབ་ནས། ལྷག་པར་དུ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་ད་མི་གཅིག་གི་ལོ་རྒྱུས་ནང་ལོགས་ལ་ཡ་ཅིག་ག་འདྲས་སེ་རྩོམ་པ་ཡིན་ན། ག་འདྲས་སེ་བསྒྱུར་བ་ཡིན་ན། ག་འདྲས་སེ་ཚུར་བསྡུས་པ་ཡིན་ན། ག་འདྲས་སེ་བྱས་ནས་ཕྱོགས་སྒྲིག་བྱས་པ་ཡིན་ན་བསམ་ནས་ང་ཚོའི་བློ་ཡི་སྤྱོད་ཡུལ་ལ་ཤོང་མ་ཐུབ་པ་ཅིག་གིས་ཞེ་ས་མ་ཞུས་ན་མི་གཅིག་གིས་དཀའ་ལས་དེ་འདྲ་ཞིག་བརྒྱབ་བྱས་ནས་ད་བསྒྲིགས་པ་རེད་བ། དེ་འདྲ་གི་བསྒྲིགས་བཞག་པ་དེ་ཡང་འཇམ་མགོན་བློ་གྲོས་མཐའ་ཡས་ཁོ་རང་གི་མཚན་སྙན་གྲགས་ཡོང་ཡ་དང་། མ་འོངས་པ་ལ་ཁོ་རང་རང་གི་བརྒྱུད་པ་མར་སྤེལ་ཡ་དང་བརྒྱུད་པ་དར་ཡ་གི་ཆེད་དུ་དམིགས་ཡུལ་གཙོ་བོ་བཟུང་ཡོད་མ་རེད། འགྲོ་ལ་ཕན་པའི་རྟེན་འབྲེལ་བསྒྲིགས་པ་རེད། བསྟན་པ་ལ་ཕན་པའི་རྟེན་འབྲེལ་བསྒྲིགས་པ་རེད། འགྲོ་ལ་ཕན་པ་དང་བསྟན་པ་ལ་ཕན་པའི་རྟེན་འབྲེལ་སྒྲིག་ཡ་ལ་དཀའ་ལས་མང་པོ་ཞིག་བརྒྱབ་བྱས་ནས་ནམ་ཉིན་མཚན་དབྱེར་མེད་ཐོག་ལ་ཡ་གཅིག་གི་མཚམས་བཞུགས་ས་ལ་མཚམས་བཞུགས། རྩོམ་ས་ལ་རྩོམ། འོ་ད་ག་ནང་བཞིན་གྱི་ཕྱོགས་སྒྲིག་གནང་དགོས་ས་ལ་ཕྱོགས་སྒྲིག་གནང་། དཔེ་མ་རྙེད་པ་དེ་ཚོ་གྲས་ལ་ཡ་བསྡུ་རུབ་བྱས། དཀའ་ལས་མང་པོ་བྱས། དེ་རིང་ཁ་སང་ནང་བཞིན་གྱི་ལམ་སང་པར་ལོག་རྒྱབ་ཆོག་ཆོག་ཡོད་མ་རེད། རེད་འདུག་ག། རྟ་ཞོན་ནས་འགྲོ་དགོས་ན་རྟ་ཞོན་ནས་འགྲོ་དགོས་ཀྱི་ཡོད་རེད། རྐང་ཐང་ལ་འགྲོ་དགོས་ན་རྟ་མ་ཐར་ས་ལ་ཡ་རྐང་ཐང་ལ་འགྲོ་བྱས་ནས། དེ་ཡང་དཔེ་ཆ་དེ་ཚུར་གཡར། ཡང་ཚུར་བཤུ། ཡང་དེ་ཕར་སྐྱེལ་བྱས་ནས་དཀའ་ལས་མང་པོ་ཞིག་བརྒྱབ་བཞག་པ་གི་ལོ་རྒྱུས་དེ་ང་ཚོའི་ཡིད་ལ་དྲན་པའི་ཐོག་ནས་ཨ་ཁ་བསམ་ནས་ཅིག་ད་དང་བ་དང་དེ་འདྲ་གི་ཅིག་དང་སྣང་སེ་དེ་ཚོ་སྐྱེ་མ་ཐུབ་ན་ཡང་མི་གཅིག་གི་མི་ཚེ་ནང་ལ་ཡང་དཀའ་ལས་དེ་འདྲ་ཞིག་བརྒྱབ་འདུག་བསམ་པའི་གི་ཅིག་ཤ་ཚའི་ཁར་ཤ་ཚའི་བསམ་བློ་ཅིག་དགོས་ཀྱི་རེད་བ། དེ་འདྲ་ཅིག་དཀའ་ལས་བརྒྱབ་བཞག་པ་དེ་ཆེད་དུ་བྱ་བ་གདུལ་བྱ་དེ་ང་རང་ཚོའི་ཆེད་དུ་ལ་ཡ་ད་ལྟ་ཚང་མས་ཀྱི་འདོན་ཆོག་ཆོག་ཀློག་ཆོག་ཆོག་བསྐུར་ཆོག་ཆོག་ག་རེ་ཡིན་ན་ཉམས་ལེན་བྱེད་ཆོག་ཆོག་གཞན་དག་ཕར་ཞོག་སྒྲུབ་པ་སྒྲུབ་བྱེད་དེ་ཚོ་ད་ལོས་ཡིན་ཏེ། གྲོང་ཆོག་ཅིག་འགྲོ་བ་ཡིན་ན་ཡང་ཅིག་གི་མི་གཤིན་པོའི་དོན་དག་ལ་ཡ་མ་གི་གྲོང་ཆོག་འགྲོ་ཡ། གསོན་པོའི་དོན་དག་ལ་ཡ་གྲོང་ཆོག་འགྲོ་ཡ་ཅིག་ཡིན་ན་ཡང་དེ་འདྲ་གི་ཅིག་གི་འགྲོ་དོན་ཡག་པོ་ཡོང་བསྡད་ཡ་དང་འགྲོ་དོན་བྱེད་ཡ་གི་ཆ་རྐྱེན་ཚང་བསྡད་ཡ་དེ་བླ་མ་གོང་མ་ཚོ་གི་བཀའ་དྲིན་རེད་བ། ངས་འདི་རྟག་པར་ཞུ་ཡ་དེ་རེད། དེ་འདྲ་ཡིན་དུས་རང་གི་ཁ་ཕོ། རང་གི་འཇོན་ཐང་། རང་གི་ནུས་པ། རང་གིས་ཅིག་བྱས་བསྡད་ཡོད་བསམ་པ་དེ་མ་ཡིན་པ། བླ་མའི་རྟེན་འབྲེལ་དྲན་དགོས་ཀྱི་འདུག་བླ་མའི་བཀའ་དྲིན་དྲན་དགོས་ཀྱི་འདུག་བླ་མའི་བཀའ་དྲིན་དྲན་ཡ་ལ་སྐྱབས་སུ་མཆིའོ་ཟེར་བླ་མའི་སྐུ་ཅིག་བཞེངས་བྱས་ནས་དེ་གི་རྣམ་ཐར་དེ་དཔེ་ཆ་ལ་ཡ་པར་བཏབ་བྱས་ནས་གཅིག་རེ་གཉིས་རེ་ཟེར་བའི་ང་ཚོ་དེ་ཕན་གྱི་མི་འདུག་ད་བླ་མའི་རྟེན་འབྲེལ་བླ་མའི་བཀའ་དྲིན་དྲན་དགོས་ན། དེ་ནི་བླ་མའི་རྣམ་ཐར་ཡིད་ལ་དྲན་དགོས་ཀྱི་འདུག་བླ་མའི་རྣམ་ཐར་ཡིད་ལ་དྲན་པ་ནང་ནས་གཙོ་ཆེ་ཤོས་གཙོ་ཆེ་ཤོས་དེ་ག་རེ་ཟེར་ན་བླ་མས་གསུངས་པའི་གདམས་ངག་སེམས་ཐོག་ལ་བཞག་དགོས་ཀྱི་འདུག་གོ་བདེ་ས་གཅིག་ནས་བཤད་པ་ཡིན་ན་མ་བྱས་ཟེར་ཡ་དེ་ང་ཚོ་སྤང་དགོས་ཀྱི་འདུག་བྱས་ཟེར་ཡ་དེ་ང་ཚོ་སྒྲུབ་དགོས་ཀྱི་འདུག་དེ་ཡང་ཁ་ཡོད་ལག་ཡོད་ཀྱི་ངོ་ལྐོག་མེད་པའི་ཐོག་ནས་སྒྲུབ་དགོས་ཡ་དེ་ང་ཚོ་ཆོས་པ་ཚོ་གི་འགན་ཆེ་ཤོས་ཅིག་དང་འགན་ལྗིད་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མེད་ན་མི་གི་ལྟ་ས་ལ་ཡ་རྣམ་འགྱུར་ལ་ཡ་ཅིག་བྱེད་ཀྱི་འདུག་ཉམས་ལེན་བྱེད་ཀྱི་འདུག་དབང་ཞུ་གི་འདུག་གཅིག་གིས་དབང་བསྐུར་གྱི་འདུག་ད་ང་ཚོ་མི་ཚོགས་མང་པོ་ཅིག་འཛོམས་ནས་གཅིག་གིས་བལ་ཡུལ་ལུང་པ་ནང་ལ་ཡ་ད་ཡང་ནས་འཕགས་པ་ཤིང་ཀུན་ལ་ཡ་དབང་བསྐུར་གྱི་ཡོད་རེད། གཏེར་མཛོད་འདོན་གྱི་ཡོད་རེད། བླ་མ་གྲྭ་པ་མང་པོ་ཕེབས་ཤག་ཆོས་ཞུ་མཁན་མི་སྐྱ་ཕོ་མོ་མང་པོ་འདུག་དེ་ནང་ནས་ཕྱི་རྒྱལ་མང་པོ་འདུག་ཟེར། ད་འདི་འདྲ་ཞིག་སླེབས་ཡོང་དུས་ཙམ་པ་ལ། བསམ་བློ་ནང་ལོགས་ལ་ཡ་ང་རྒྱལ་སྐྱེ་ཡ། ཕྲག་དོག་སྐྱེ་ཡ། ཆགས་སྡང་གི་བློ་སྐྱེ་ཡ། ད་དེ་འདྲ་གི་དབང་འདི་དབང་བསྐུར་བ་དང་དབང་ཞུ་བ་ལ་ཕན་ཡོན་མེད་པའི་སྒང་ལ་ཉེས་པ་གསོག་ཡ་གི་རྐྱེན་ཡང་ཡོང་སྲིད་ཀྱི་རེད་ད། རེད་འདུག་ག་དེ་འདྲ་ཡིན་དུས་དེ་ང་རང་ཚོ་ཚང་མས་ཀྱི་དབང་བསྐུར་མཁན་གྱི་ངོས་ནས་ཡིན་ན་ཡང་གཟབ་གཟབ་བྱེད་དགོས་ཡ། བག་ཡོད་དྲན་ཤེས་བསྟེན་དགོས་ཡ། དབང་རྣམ་པ་གསན་མཁན་རྣམ་པ་ཚོ་གི་ངོས་ནས་ཡིན་ན་ཡང་ཅིག་གི་ཀུན་སློང་འདུ་ཤེས་ངས་ད་གིན་གོང་དུ་ཞུས་པ་དེ་གལ་ཆེན་པོ་རེད་ཟེར་ཡ་དེ། ཆོས་དངོས་གཞིའི་འོས་ཀྱང་སྔོན་འགྲོ་ཟེར་སྔོན་འགྲོ་ཟབ་ཟེར་བླ་མ་འབྲི་གུང་པ་ཆེན་པོས་གསུང་ཡ་དེ་འདི་རེད་འདུག་ག་ཆོས་དངོས་གཞིའི་འོས་ཀྱང་སྔོན་འགྲོ་ཟབ་ཟེར། སྔོན་འགྲོ་དེ་ད་འདི་སྐབས་སུ་སྔོན་འགྲོ་ག་རེ་ཆགས་ཡོད་རེད་ཟེར་ན་ཀུན་སློང་ཆགས་ཀྱི་ཡོད་རེད། འདུ་ཤེས་ཆགས་ཀྱི་ཡོད་རེད། འདི་ཐག་རིང་པོ་བྱས་ནས་དུས་ཚོད་དམིགས་བསལ་བཏང་ཟེར་འདིར་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཤག་འདི་དབང་ཞུས་པ་ཡིན་ན་ཀུན་སློང་དེ་ག་འདྲ་ཞིག་གི་ཐོག་ནས་ངས་དབང་ཞུ་གི་འདུག་མ་འོངས་པ་ལ་དབང་དེ་ཞུས་ཚར་ནས་དབང་དེ་ཐོབ་ཚར་ནས་ངས་བསམ་བློ་ག་འདྲ་ཅིག་གྲ་སྒྲིག་བྱས་ཤག་འདི་གི་ཐོག་ནས་གཞན་ཕན་སྒྲུབ་ཡག་གི་བསམ་བློ་རེད་འདུག་གམ། རང་དོན་སྒྲུབ་ཡག་གི་བསམ་བློ་རེད་འདུག་གམ། ཡང་ན་དེ་ལྟར་མ་ཡིན་པའི་གི་འདུ་ཤེས་གཞན་དང་གཞན་ག་འདྲ་ཅིག་བང་བསྒྲིགས་འདུག་འོ་དེ་འདྲའི་ཐོག་ལ་ཡང་ང་ཚོ་ཞིབ་འཇུག་བྱས་ནས་བསམ་བློ་བཏང་བྱས་ནས་ཕྱིན་ཅི་ལོག་པ་རེད་འདུག་ན་དེ་ཕར་སྤང་ཡག་དེ་ཕར་བཞག་ཡག་ཡང་དག་པ་རེད་འདུག་ན་དེ་གོང་འཕེལ་དུ་བཏང་ཡག་དེ་དང་དུ་བླང་ཡག་ལ་སོགས་པ་དེ་འདྲའི་གི་སྤང་བླང་གི་རྣམ་གཞག་དེ་ང་ཚོ་ལག་ལེན་བྱེད་དགོས་ཡག་དེ་ཆོས་པ་ཚོ་གི་འགན་རེད་འདུག་བ། དེ་ཡང་བླ་མ་སྤྲུལ་སྐུ་གཅིག་པུ་གི་ཡང་མ་རེད། དགེ་འདུན་པའི་སྐད་ཆ་གཅིག་པུ་གི་མ་རེད། མི་སྐྱ་ཕོ་མོ་སྐད་ཆ་གཅིག་པུ་མ་རེད། བདག་ལེགས་སུ་འདོད་པ་ཐམས་ཅད་ཀྱིས། བཅོམ་ལྡན་འདས་ཀྱིས་བདག་ལེགས་སུ་འདོད་པ་ཟེར་ཡ་དེ་ང་རང་ཚོ་ཚང་མ་ཡང་རེ་བ་དེ་ག་རེ་ཡོད་ཟེར་ན་རེ་བ་དེ་ང་ཡག་པོ་ཅིག་བྱུང་ན་བསམ་པའི་བསམ་བློ་དེ་སུ་ལ་ཡིན་ན་ཡོད་རེད་བ། དཔེར་ན་ཆུང་ས་ཅིག་ནས་ཆ་བཞག་པ་ཡིན་ན་ན་བའི་སྐབས་སུ་སྨན་ཟ་ཡ། འཕྲོད་བསྟེན་བྱེད་ཡ། སྨན་བཅོས་བྱེད་ཡ། སྨན་ཁང་ནང་འགྲོ་ཡ་དེ་ཚོ་འདྲ་དེ་ང་ཡག་པོ་ཅིག་ང་སྐྱིད་པོ་དགོས་ཀྱི་འདུག་ང་སྡུག་པོ་མ་ཡོང་བ་ཤོག་ང་སྐྱིད་པོ་ཡོང་བ་ཤོག་བསམ་པའི་གི་སྨོན་ལམ་དེ་འདྲ་ཞིག་བརྒྱབ། རེ་བ་དེ་འདྲ་ཅིག་བསྐྱངས། ལས་ཀ་ཡང་ང་ཚོ་འཕྲོད་བསྟེན་བྱས། མ་འདང་བའི་ཆེད། མ་ཚ་བའི་ཆེད་དུ། ཏོག་ཙམ་ན་བ་ཡིན་ན་ཡང་བཟོད་སྒོམ་བྱེད་མ་ཐུབ་ནས་སྨན་ཁང་ནང་འགྲོ། སྨན་བཅོས་བྱས། འགྲོ་སོང་བཏང་ཡག་དེ་ག་རེ་བདག་ལེགས་སུ་འདོད་པ་རེད། ཐུན་མོང་གི་བདག་ལེགས་སུ་འདོད་པ་དེ་རེད་བ། ང་ཚོ་དེ་ལས་ཟབ་པ། དེ་ལས་རྒྱ་ཆེ་བ། དམིགས་ཡུལ་དེ་ལས་རྒྱ་ཆེ་བ་ཞིག་ལ་བསམ་བློ་བཏང་ནས་བདག་ལེགས་སུ་འདོད་པ་དེ་ག་རེ་རེད་ཟེར་ན། དེ་ནི་གཏན་གྱི་སྡུག་བསྔལ་ཟད། གཏན་གྱི་བདེ་བ་དམ་པ་ཐོབ་པ་དེ་འདྲ་དེ་ཡང་ཆེད་དུ་བྱ་བ་རང་ཉིད་གཅིག་པུ་མ་ཡིན་པ་མ་རྒན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ཟེར་ནས་ཅིག་དེ་མིག་གིས་གདངས་བྱས་ནས་ཁ་ལས་ཏིག་ཏིག་ཏིག་ཟེར་གྱི་ཡོད་རེད་བ། ད་དེ་འདྲ་དེ་ལག་ལེན་ནང་ལ་འཁྱོངས་དགོས་ཀྱི་ཡོད་རེད། དེ་འདྲ་ཡོང་དུས་དུས་དང་རྣམ་པ་ཀུན་ཏུ་ཉིན་རེ་ཉིན་རེ་སྐད་ཆ་ཙམ་མ་ཡིན་པ་ནམ་ཞག་རྒྱུན་དུ་ནས་ང་ཚོ་ཀུན་སློང་ཐོག་ལ་ཡང་བརྟག་དཔྱད་བཏང་ཡག་དེ་ཞེ་དྲག་གལ་ཆེན་པོ་རེད་ཤག་རང་ཕར་རྒྱབ་རོགས་ཚུར་རྒྱབ་ཚང་མ་གི་ངོས་ནས་ཡིན་ན་དེ་རེད་འདུག་བ། འོ་དེ་འདྲ་ཅིག་ཡིན་པ་ཡིན་དུས་ཅིག་དེ་འདྲ་ཞིག་བཏང་པ་ཡིན་ན་དེ་ང་ཚོ་ད་རིང་མང་པོ་ཅིག་འཛོམས་དུས་ཚོད་མང་པོ་ཅིག་ཆེད་དུ་བཏང་བཞག་པ་དེ་འཕྲོ་བརླག་མ་འགྲོ་བ་ལ་དེ་ཕན་ཐོགས་ཡོང་གི་འདུག་ཟེར་ངས་འབོད་སྐུལ་ཞུ་ཡ་ད་དེ་ཡིན། དེ་མིན་ན་ད་ང་ཅིག་སྔ་དྲོ་ཡར་ལངས་དབང་སྒྲུབ་ཅིག་བྱས། དེ་ནས་ད་ཁ་སང་སྔོན་མ་དེ་པ་སྐད་ཆ་བྱུང་བ་རེད། ལུང་དེ་ཁོང་རྣམ་པ་ཚོ་གཅིག་གིས་གསུངས་བྱས་དབང་དེ་ང་རང་ཞིག་འདོན་ན་ཟེར། ད་ད་ལྟ་དེ་འདྲ་རེད་མི་འདུག་ལོ་ཡ་ད་ལྟ་ཅིག་གི་ད་62ལ་སླེབས་པ་རེད། གཞོན་པ་ཟེར་ན་ལོ་རྒས་པོ་གྲས་རེད། རྒས་པོ་ཟེར་ན་ནི་སེམས་ཏོག་ཙམ་སྐྱོ་གི་འདུག་གཞོན་པ་ཡིན་ཟེར་གྱི་ཡོད། འོ་དེ་འདྲ་ཡིན་དུས་ད་རྒན་གཞོན་གཉིས་ཀྱི་བར་ཐག་ལ་བསྡད་བསྡད་པའི་སྐབས་སུ་ཅིག་གི་ལུང་འདོན་མཁན་གཞན་པ་ཅིག་བྱས་དབང་དེ་ང་རང་འདོན་པ་ཡིན་ན་ང་རང་དེ་ལས་ལྷག་འདུག་སྟབས་བདེ་ཡག་འདུག་སྔ་དྲོ་སྔ་པོ་ལངས་མ་དགོས། དེ་ང་རང་ཡང་ཅིག་ཁ་ཏོན་འདོན་ཡག་ཡོད་ན་དེ་ག་ལེར་འདོན། ཞོགས་ཇ་ཡང་ལྷོད་ལྷོད་བྱས་ཟས། དེ་ནས་དེ་ནས་ལུང་དེ་གནང་པའི་སྐབས་སུ་ག་ལེར་རྒྱབ་ནས་ཚུར་ཡོང་། དེ་ནས་ང་རང་དེ་དབང་སྒྲུབ་བྱས། དབང་སྒྲུབ་བྱེད་ཀྱི་བྱེད་ཀྱི་ལ་དེ་ནས་ཡང་ཇ་འདྲ་ཞིག་འཐུང་ལྷོད་ལྷོད་བྱས། རེད་འདུག་ག་དེ་ཡིན་ན་དེ་ཏོག་ཙམ་འགྲིག་གི་མི་འདུག་བསམ་སོང་། ད་ད་ལྟ་ཅིག་སོ་སོ་གི་འདོན་བཞག་ན། འདོན་ཐུབ་པའི་སྐབས་དེ་ལ་དབང་ལུང་གཉིས་ཀ་ང་རང་གིས་འདོན་བཞག་ན་དུས་ཚོད་ག་ཚོད་འགོར་ན་འགོར། དེ་ང་གཟུགས་པོ་ཡང་ཞེ་དྲག་ཐང་པོ་མེད། སྔོན་མ་ནང་བཞིན་མེད། སྔོན་མ་ད་རུམ་བཏེག་ལ་ང་དབང་ལུང་འདོན་པའི་སྐབས་སུ་ཡིན་ན་ང་གཟུགས་པོ་ཐང་པོ་ཡོད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་ད་ཅིག་གི་རླུང་མཁྲིས་བད་ཀན་ཚང་མ་ད་འཛོམས་བསྡད་ཡོད་རེད། དེ་འདྲ་ཅིག་གི་ཉི་མ་རྟག་པར་རེ་བཞིན་སྨན་ད་སྔ་དྲོ་ནས་བྱས་ནས་ཕྱི་དྲོ་མ་རེད་བར་དུ་སྨན་སྣ་ཕལ་ཆེར་ད་14་15ཅིག་ཟ་བསྡད་ཀྱི་ཡོད། འོ་དེ་འདྲ་ཅིག་གི་དུས་ཚོད་དེ་རྒྱལ་ངན་ཚ་པོ་ཞེ་པོ་ཞིག་འདུག་སྨན་དེ་མང་དྲགས། བོད་སྨན་དང་ད་རྒྱ་སྨན་ཚང་མ་ཟ་བསྡད་དུས། དེ་ནས་ཅིག་གི་སང་ཉིན་གནངས་ཉིན་ཅིག་གི་ཉི་མ་བདུན་མཚམས་བརྒྱད་མཚམས་ནས་ཡང་གཟུགས་པོ་སྟབས་བདེ་མ་བདེ་དེ་འདྲའི་སྐབས་སུ་ལ་ཡང་ཉི་མ་རེ་ཙམ་གཉིས་ཙམ་ཆོས་མཚམས་བཞག་དགོས་ཡ་ཤིང་མ་ད་དེ་སྔོན་ཚུད་ནས་ཞུ་བཞག་གི་ཡོད། དེ་འདྲ་ཅིག་གི་གནས་བབ་ཡོད་རེད། འོ་དེ་འདྲ་ཅིག་ཆགས་ཡོང་དགོས། དེ་ཡིན་ན་ཡང་ད་སོ་སོ་ཐུབ་ཐུབ་ཀྱི་དབང་ཡིན་ན་ཡང་སོ་སོས་འདོན། ལུང་ཡིན་ན་ཡང་སོ་སོས་འདོན། ག་རེ་ཡིན་ན་ཡང་ཅིག་ཕར་འདོན་བཞག་ན་དེ་ནས་ཕར་སྟབས་བདེ་ས་རེད། ད་དུས་ཚོད་ཅིག་གི་ཐོག་ལ་སླེབས་པའི་སྐབས་སུ་མ་བདེ་ན་མ་བདེ་རེད། སྐབས་དེ་དུས་བཞག་ཡ་རེད། འོ་དེ་འདྲ་བྱས་ན་ཡག་པོ་འདུག་ཟེར་ནས་ཀུན་སློང་དེ་འདྲ་ཅིག་འཁྱེར་ནས་ཅིག་གི་དཀའ་ལས་ད་དཀའ་ལས་རྒྱབ་ཟེར་དགོས་ར། ད་ཡུལ་འདྲ་པོ་ཏོག་ཙམ་བཤད་པ་ཚོར་ཆགས་སོང་དགོངས་དག་དཀའ་ལས་རྒྱབ་པ་རེད་ལ། ད་དཀའ་ལས་དཀའ་ལས་རེད། དཀའ་ལས་ཡོད་རེད། ལས་སླ་པོ་རང་ཕར་རྒྱབ་རོགས་ཚུར་རྒྱབ་བསམ་བློ་བཏང་ན་མི་རང་ས་ལ་བཞག་རང་མི་ས་ལ་བཞག་ན་ཧ་གོ་གི་རེད་བ། དེ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཡང་ད་ཅིག་གི་སོ་སོས་ད་ལྟ་དཀའ་ལས་རྒྱབ་བཞག་པ་དེ་ན་བླ་མ་གོང་མ་ཚོ་གིས་དཀའ་ལས་རྒྱབ་བཞག་པ་དེ་གནམ་ས་རེད་ལ། དེ་ལ་བསྡུར་རུང་ཡང་རྩ་བ་ཉིད་ནས་མེད། འོག་ཡང་མི་འགྲོ་ཆག་ཡང་མི་ཕོད་དོ་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟ་བུ་རེད། དེ་འོག་ཡང་མི་འགྲོ་ཆག་ཡང་མི་ཕོད་པ་རེད། དེ་འདྲ་ཡིན་དུས་ཡང་དེ་འདྲ་ལ་བསམ་བློ་བཏང་ཡོང་དུས་སླ་ཆོས་སུ་སོང་ན་འགྲིག་གི་མི་འདུག་བསམ་སོང་། བསམ་བློ་གཅིག་འཁོར་སོང་། དེ་ནས་དབང་མང་འདོན་ཡོང་པའི་སྐབས་སུ་ལ་མཚམས་མཚམས་ནས་སླ་ཆོས་འགྲོ་ཡ་ཉེན་ཁ་འདུག་སླ་ཆོས་བྱས་ན་ཡང་བྱེད་བདེ་པོ་འདུག་ལ། གང་རེད་ཟེར་ན་ཁོ་དབང་བསྐུར་ལག་ལེན་ཐོག་ལ་འགྲོ་གི་རེད། དེ་འདྲ་ཡིན་དུས་འདི་ད་ལྟ་མེད་ན་འགྲིག་ས་རེད་བསམ་པ་འདྲ་བོ་ན་ཕར་བཞག་བཞག་ན་རེད་འདུག་བ། དབང་གོང་མ་གོང་མ་དེ་ཚོ་གྲས་ལ་འགྲོ་ཚར་བ་རེད། དེ་ཡང་ཆ་ཅིག་གིས་བསྐྱར་ལྡབ་བྱེད་དགོས་ཡ་གང་མི་འདུག་བསམ་པ་འདྲ་བོ། སླ་ཆོས་བྱས་ན་ཡང་འགྲིག་གི་རེད་དེ། དེ་ཡང་འགྲིག་ས་མ་རེད་བསམ་བྱས་ནས་ད་ཁོ་རང་འདི་ནང་ལ་ཡ་མཚན་ཉིད་ག་རེ་ཡོད་པ་དེ་དེ་ལྟ་རོགས་བྱས་ནས་མར་འགྲོ་བཞག་ན་ཡག་པོ་འདུག་བསམ་བྱས་ནས། དེ་ནས་ང་རང་ངོས་ནས་དཀའ་ལས་ག་ཚད་ཡིན་ན་ཡང་ཅིག་གིས་རྒྱབ་བྱས་ནས་ཐག་ཨེ་ཆོད་མི་ཆོད་ལྟ་གི་ཡིན་ལ། དེ་ནས་རྣམ་པ་ཚོ་གསན་མཁན་རྣམ་པ་ཚོ་གི་ཡིན་ན་ཡང་ཅིག་གིས་ད་སྐུ་གཟུགས་ཀྱི་ཐོག་ནས་སྨྱུང་བ་ལ་སོགས་པ་དང་། ཆ་རྐྱེན་གྱི་ཐོག་ནས་ཅིག་འཛོམས་མ་འཛོམས་ལ་སོགས་པ་དང་། གནས་བབ་ཐོག་ནས་འགྱུར་བ་མང་པོ་འགྲོ་གི་རེད། ཆ་རྐྱེན་འདང་མ་འདང་མང་པོ་ཡོང་གི་རེད་དེ། དེ་ཚོ་ལ་ཡང་ཏོག་ཙམ་བཟོད་སྒོམ་ཅིག་གནང་བྱས་ནས། དེ་ག་ཚོད་ཐུབ་ཐུབ་ལ་ཡང་ཐུགས་སྲས་ཆོག་ཤེས་དང་བཟོད་སྒོམ་དང་། དེ་ནི་དགོངས་བཞེས་གནང་རོགས་གནང་། འོ་ད་ང་སྔོན་ཚུད་ནས་དེ་ཞུ་ཡ་ཡིན། ད་གལ་ཆེན་པོའི་ནང་ནས་ཆེ་ཤོས་དེ་ཀུན་སློང་། དུས་དང་རྣམ་པ་ཀུན་ཏུ་ཀུན་སློང་དང་། དེ་ནི་ཅིག་གྲོགས་ཚངས་པར་མཚུངས་པར་སྤྱོད་པ། ད་འདི་ན་བཞུགས་པ་ཚོ་ཚང་མ་དེ་གྲོགས་ཚངས་པར་མཚུངས་པར་སྤྱོད་པ་རེད། ད་ག་ནང་བཞིན་གྱི་ཅིག་སྐད་ཆ་མཐོ་དམན་འདྲ་བོ་དང་རྣམ་འགྱུར་བཟང་ངན་འདྲ་བོ་དེ་འདྲ་མང་པོ་མཐོང་གི་རེད་དེ། དེ་ཚོ་དེ་ལ་ཡང་ཆོས་ཀྱི་ཐོག་ནས་གོ་རྟོགས་སྤེལ་བྱས་ནས་བསམ་བློ་དེ་འདྲ་ཅིག་བཏང་མི་རུང་། བསམ་བློ་དེ་འདྲ་ཅིག་བཏང་པ་ཡིན་ན་རུང་གི་མ་རེད། ཡོང་གི་མ་རེད། ཆོས་ནས་བཤད་པ་དང་འགལ་གྱི་འདུག་བསམ་བྱས་ནས་བློ་ཉེ་བར་བསྒྱུར་བྱས་ནས། བློ་ཡི་ཁ་ཕྱོགས་དེ་ཕར་བསྒྱུར་བྱས་ནས་བཟང་པོའི་ལམ་ལ་ཕར་བསྒྱུར་བྱས་ནས་ག་ཚོད་ཐུབ་ཐུབ་ཞིག་གནང་རོགས་གནང་ཞུ་ཡ་ཡིན། དེ་གནང་པ་ཡིན་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་རེད། འགྲོ་བའི་གི་རེ་བ་སྐོང་བའི་གི་ལམ་པོ་ཆེ་དེ་རང་རེད། དེ་ལས་ལྷག་པ་མི་འདུག་དེ་དེ་འདྲ་ཞིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། དེ་རེད། དངོས་གཞི་དེ་ད་ལྟ་པོད་ཁ་བའི་ནང་ལ་མ་ད་ཡོང་གི་འདུག་དེ་སྐབས་ལ་མ་འགྲེལ་བཤད་གང་ཤེས་ཅི་ཤེས་ཤིག་ཞུ། དེ་འདྲ་བྱས་ན།